གཉིས་པ་ཀུ་ལེའི་རྣམ་གྲངས་ཞེས་ཡོད་དེ། ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་ཁྱོད་ལ་ཕྱག་འཚལ་ལོ། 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 ད་དེ་རིང་ང་ཚོ་སེམས་ཙམ་པའི་ལྟ་གྲུབ་བཤད་པའི་ད་ཉི་མ་བཞི་པ་དེ་རེད་བ། དེ་རིང་། རེད། ཉི་མ་བཞི་པ་དེ་རེད། དེ་ནི་རྣམ་པ་ཚོ་ཚང་མ་ལ་ཞོགས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་ད་སེམས་ཙམ་པའི་ལྟ་གྲུབ་ད་ཁ་སང་ལྷག་མ་འདི་ཏོག་ཙམ་ཞུས་ན། དེ་ནི་མུ་མཐུད་ནས་ཞུས་པ་ཡིན་ན། ད་ང་རང་ཚོ་ནམ་རྒྱུན་དེ་ནས་ག་རེ་ཟེར་དགོས་རེད། དེ་ད་གྲུབ་མཐའ་དེའི་མིང་ལ་སེམས་ཙམ་ཟེར་མིང་བཏགས་ཡོད་རེད་བ། སེམས་ཙམ་ཟེར་ཡ་ཁོ་རང་། ཨ་ནི་དོན་དག་དེ་གཙོ་བོ་དེ་ཆོས་གང་འདྲ་ཅིག་སྣང་སྲིད་ཀྱི་ཆོས་གང་འདྲ་ཅིག་ཡིན་ན་ཡང་། དེ་ནས་སེམས་ཀྱི་སྣང་ཆ་ཙམ་ལ་མ་གཏོགས། སེམས་ཀྱི་སྣང་ཆ་ཙམ་ལས་ཨ་ནི་གཞན་དུ་གྱུར་པའི་ཆོས་ཅིག་ཡོད་མ་རེད་ད། ཆོས་གང་འདྲ་ཅིག་ཡིན་ན་ཡང་ཁོ་རང་དང་པོ་འཇུག་ས་གི་རྩ་བ་འདྲ་པོ་དེ། ས་བོན་འདྲ་པོ་དེ། རྫས་འདྲ་པོ་དེ་ཨ་ནི་སེམས་ནས་བྱུང་བ་རེད། ཁོ་རང་གི་ངོ་བོ་གནས་སྟངས་འདྲ་བོ་དེ་ག་རེ་ཟེར་དགོས་རེད། སེམས་ཀྱི་སྣང་ཆ་ཙམ་རེད་མ་གཏོགས་ཅིག་གིས་ཨ་ནི་སེམས་ཀྱི་སྣང་ཆ་ཙམ་ལས་གཞན་དུ་གྲུབ་པའི་ཆོས་ཅིག་ཡོད་མ་རེད། དེའི་ཆ་ནས་ཁོ་ལ་མིང་ཁོ་རང་ལ་ཡང་སེམས་ཙམ་པ་བཏགས་ཡ་དང་། ཨ་ནི་རྣམ་རིག་པ་བཏགས་ཡ་དེ་དེ་རེད་འགྲོ། རྣམ་རིག་ཟེར་དེ་ང་ཚོ་བློ་ལ་གོ་དགོས་རེད་བ། རྣམ་རིག་པ་ཟེར་ནས་མིང་བཏགས་ཡ་དེ། ང་ཚོ་ད་དེ་འདྲ་ཡིན་མིན་ནས་ཅིག་ད་གནས་ཚུལ་དེ་འདྲ་འདྲ་པོ་ཆགས་བསྡད་ཡོད་རེད། དཔེར་ན། ད་མི་གཅིག་གིས་དཔེར་ན་ཅ་ལག་དཔེར་ན་བེད་སྤྱོད་གཏོང་ཡག་གི་དེ་ནས་ད་ཅ་ལག་གཅིག་ལ་བསམ་བློ་བཏང་ན། དཔེར་ན་ཅ་ལག་གཅིག་ལ་བསམ་བློ་བཏང་ན། དཔེར་ན་ད་ང་ཚོ་ད་རིང་ང་ཚོ་དེ་ཁང་པ་འདི་ནང་ལ་ད་དུས་ཚོད་རིང་པོ་བར་དུ་སློབ་སྦྱོང་བྱས་ཡོད་རེད་བ། ད་འདི་ཁང་པ་འདི་ལྟ་བུ་ཅིག་ལ་བསམ་བློ་གཏོང་ན། ཨ་ནི་རང་རང་སོ་སོའི་ཐུན་མོང་མ་ཡིན་པའི་གི་ཨ་ནི་ཤེས་པའི་བག་ཆགས་སད་པའི་སྟོབས་ཀྱིས་རང་རང་སོ་སོ་ལ་བེད་སྤྱོད་བཏང་ཡག་གི་ཁང་པ་རེ་རེ་ཡོད་རེད། བེད་སྤྱོད་གཏོང་ཡག་གི་དེ་གནས་ཅིག་ཡོད་རེད་བ། དེ་གནས་དེ་མ་གཞི་ང་ཚོ་ཚང་མའི་ཐུན་མོང་དུ་འདི་ཁང་པ་རེད་ཟེར་ནས་ཐུན་མོང་གི་ངོས་འཛིན་ཡོད་རེད་དེ། ཡིན་ན་ཡང་གང་ཟག་སོ་སོའི་གི་དེ་ནས་བློ་ཡི་སྣང་ཚུལ་ལ་མ་འདྲ་བ་ཡོད་རེད། གཅིག་པ་ཆགས་ཀྱི་མ་རེད། ངའི་སྣང་ཚུལ་དེ་དང་ཁྱོད་རང་ཚོའི་སྣང་ཚུལ་འདྲ་གི་མ་རེད། ཁྱོད་རང་ཚོའི་སྣང་ཚུལ་དེ་དང་ཁོའི་སྣང་ཚུལ་འདྲ་གི་མ་རེད། དེ་མི་འདྲ་བ་ཡོང་དགོས་ཡ་དེ། ད་ལྟ་ཁྱོད་རང་གི་བེད་སྤྱོད་བཏང་བསྡད་པའི་གི་སྣང་ཤེས་སྣང་བ་ལ་ཡོད་བསྡད་པའི་ཁང་པ་དེ། ཨ་ནི་རང་གི་ད་གནས་འདི་ལ་ག་དུས་སླེབས་པ་ཡིན་ན་ཡང་། རང་ཉིད་ཀྱི་ཤེས་པའི་གི་དེ་ནི་ག་རེ་ཟེར་དགོས་རེད། ཨ་ནི་བག་ཆགས་སད་པའི་སྟོབས་ཀྱིས། རང་ཉིད་ཀྱི་བེད་སྤྱོད་གཏོང་ཡག་གི་ལོངས་སྤྱོད་ཡག་གི་ཆ་དེ། རང་ཉིད་ཀྱི་ཐུན་མོང་མ་ཡིན་པའི་ད་བེད་སྤྱོད་བཏང་བྱེད་ཀྱི་དེ་ནི་ལོངས་སྤྱོད་བྱེད་ཀྱི་ཆ་དེ་རང་ཉིད་ལ་སྣང་བ་མ་གཏོགས་ཅིག་གིས། ཨ་ནི་གཞན་གྱི་ཤེས་པའི་བག་ཆགས་སད་པའི་སྟོབས་ཀྱིས་སྣང་དགོས་ཡག་གི་ཆ་དེ་རང་ཉིད་ལ་སྣང་གི་ཡོད་མ་རེད། དེ་མི་སྣང་འདི་སྐབས་ལ་ད་ག་རེ་ཟེར་དགོས་རེད། ཨ་ནི་བག་ཆགས་མི་འདྲ་བའི་གནད་ཀྱིས་བློ་ལ་སྣང་ཚུལ་མི་འདྲ་བ་ཡོད་རེད། རིགས་འགའ་ཞིག་ལ་ཡག་པོ་སྣང་གི་རེད། རིགས་འགའ་ཞིག་ལ་དཀྱུས་མ་ཞིག་སྣང་གི་རེད། རིགས་འགའ་ཞིག་ལ་ཡག་པོ་མེད་པ་ཞིག་སྣང་གི་རེད། ང་ཚོ་ཚང་མའི་གི་སྣང་ཚུལ་ཁང་པ་གཅིག་པ་རེད་དེ། ཡིན་ན་ཡང་མཐུན་སྣང་གི་སྣང་ཚུལ་ཟེར་ཡ་གཅིག་སེམས་ཙམ་པའི་ལུགས་ད་མི་སྲིད་པ་རེད། ངས་མཐུན་སྣང་གི་སྣང་ཚུལ་ཟེར་བ་འདི་ག་ལ་དང་དེ་ཟེར་དགོས་རེད་ད། ཤེས་པའི་བག་ཆགས་སད་པའི་སྟོབས་ཀྱིས་སྣང་དགོས་ཡ། དེ་ནང་ནས་ཀྱང་ད་སྒོ་ལྔའི་རྣམ་ཤེས་ལ་སྣང་དགོས་ཡ། རྟོག་མེད་ཀྱི་དབང་རྟོག་མེད་གཙོ་བོ་དེ་ད་ང་ཚོ་ཅིག་སེམས་ཅན་དང་སོ་སྐྱེ་གི་རྒྱུད་ཀྱི་བློ་རྟོག་མེད་ལ་སྣང་བ་དེ་ཕལ་མོ་ཆེ་ལ་ཨ་ནི་མཐོང་བྱ་ཐུན་མོང་བ་ཡོད་རེད་པས། བལྟ་བྱ་ཐུན་མོང་བ་ཟེར་ཡ་དེ་ཁྱོན་ནས་ཡོད་མ་རེད། སེམས་ཙམ་པའི་ལུགས་ལ་རྩ་ནས་ཡོད་མ་རེད་དེ། ད་ཅིག་རྗེས་དཔག་འདྲ་པོ་དེ་འདྲ་ལ་ཡོད་ཆོག་གི་རེད། ག་ཟེར་ན་ཁོ་རིགས་པས་དཔོག་དགོས་རེད། རྟགས་དང་རྒྱུ་མཚན་གྱིས་དཔོག་འོང་དུས་ག་ལ་ཁྱོད་རང་གིས་ཚོད་དཔག་བྱེད་ཡ་དང་ཁོས་ཚོད་དཔག་བྱེད་ཡ་གཉིས་གཅིག་པ་ཁེལ་འགྲོ་ཡ་འདྲ་པོ། སངས་རྒྱས་འོང་དུས་ག་ལ་ད་སྣང་མཆེད་འདྲ་པོ་ཅིག་གིས་མཇལ་འོང་དུས་ག་ལ་ཁྱོད་རང་མཐོང་ཡ་དེ་སངས་རྒྱས་གཞན་གྱིས་མཐོང་ཡ་དེ་སངས་རྒྱས་ངས་མཐོང་སངས་རྒྱས་གཞན་པ་ཅིག་གིས་མཐོང་གི་རེད། སངས་རྒྱས་གཞན་པ་ཅིག་གིས་མཐོང་ཡ་དེ་སངས་རྒྱས་གཞན་པ་ཅིག་གིས་ཇི་མ་ཇི་བཞིན་མཐོང་གི་ཡོད་དེ། དེ་འདྲ་ལ་གཟུང་བྱ་ཐུན་མོང་བ་བཞག་ཆོག་གི་རེད་མ་གཏོགས། དེ་མ་ཡིན་པའི་གི་སེམས་ཅན་གྱི་རྒྱུད་ཀྱི་བག་ཆགས་སད་པའི་སྟོབས་ཀྱིས་མཐོང་དགོས་ཡ་གི་བློ་རྟོག་མེད་ལ་སྣང་ཚུལ་དེ་ལ་ཐུན་མོང་བ་ཟེར་མཁན་ཅིག་ཁྱོན་ནས་ཡོད་མ་རེད། སོ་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 གི་མཐོང་ཚུལ་དེ་ལ་ལོགས་ཀ་ལོགས་ཀ་བྱས་ནས་འགྲོ་དགོས་རེད། དེ་སེམས་ཙམ་པའི་གི་གནད་འགག་ཆེ་བའི་སྐད་ཆ་གཅིག་རེད་ད། ད་དཔེར་ན་ཆ་བཞག་ན། ངས་ང་རང་ལ་ མི་གཅིག་གིས་རེད་བ། མི་གཅིག་གིས། ཁ་ལག་འདྲ་བོ་ཞིམ་པོ་ཅིག་ང་ལ་སྤྲད་སོང་ན། དེ་སྤྲད་བཞག་འཇུག་གི་ཁ་ལག་དེས་ང་ཚོ་སྣང་བ་ལ་ག་རེ་ཡོད་རེད་ཟེར་ན། ད་ནི་ཤུ་པ་མི་གཞན་པ་ཅིག་གིས་བཟོས། ཨ་ནི་བཟོས་ནས་ཨ་ནི་མི་གཞན་པ་ཅིག་གིས་བརྗེས་ནས་ཁུར་ཡོང་། བརྗེས་ནས་ཁུར་ཡོང་ཅིག་ཨ་ནི་སོ་སོའི་ལག་པ་ལ་རག་པ། སོ་སོའི་གི་བེད་སྤྱོད་གཏོང་ཡག་གི་ཐུན་མོང་མ་ཡིན་པའི་ཁ་ལག་དེ་སོ་སོར་སྤྲད་བཞག་འཇུག་ཁ་ལག་དེ། ང་ཚོ་དེ་འདྲའི་སྣང་བ་འཁོར་བ་ར། དངོས་གནས་བྱས་ན་སེམས་ཙམ་པའི་ལྟ་གྲུབ་ནང་བཞིན་བྱས་ན་དེ་འདྲ་མ་རེད། དེ་ཁ་ལག་དེ། སོ་སོའི་སྣང་ངོ་ལ་གྲུབ་པ་དང་དེ་མཉམ་དུ་སོ་སོའི་མདུན་ལ་ག་དུས་གྲུབ་སོང་ན་ཡང་གྲུབ་པ་དང་དེ་མཉམ་དུ་ཁ་ལག་དེ་ག་དུས་སོ་སོའི་སྣང་ངོ་ལ་ག་དུས་འཆར་སོང་ན་འཆར་བ་དང་དེ་མཉམ་དུ་དེ་ཁ་ལག་དེ་གསར་དུ་གྲུབ་པ་རེད་མ་གཏོགས། ཁ་ལག་དེ་གསར་དུ་གྲུབ་པ་རེད་མ་གཏོགས། དེ་ཨ་ནི་གང་ཟག་གཞན་པ་གཅིག་གིས་བཟོས་བཞག་འཇུག་གི་དངོས་མེད་རྒྱུན་གཅིག་དང་། ཨ་ནི་གང་ཟག་གཞན་པ་གཅིག་གིས་ཕ་ནི་ཚིག་ཁུར་ཡོང་རྒྱུ་གི་དངོས་མེད་རྒྱུན་དུ་འཇགས་ཀྱི་ཡོད་མ་རེད། སེམས་ཙམ་པའི་ལྟ་གྲུབ་བྱས་ན། ཁོ་རང་ལ་དེ་འདྲའི་གི་ཟས་ཀྱི་རྫས་ཞིམ་པོ་ཅིག་རག་པ་དེ། ག་དུས་སྣང་བ་ལ་སྣང་བ་འཆར་སོང་ན་ཡང་དེ་དུས། ཨ་ནི། ཤེས་པའི་བག་ཆགས་སད་ནས། དབང་ཤེས་དང་ཡུལ་གྱི་ཨ་ནི་ག་རེ་ཟེར་དགོས་རེད། རྫས་གཉིས་པོ་དེ་དེ་མཉམ་དུ་གྲུབ་པ་རེད། ཁ་སང་ལབ་པ་ནང་བཞིན་བྱས་ནས་རེད་བ། ཅིག་ཁ་ལག་མཐོང་ཡས་ཀྱི་ཤེས་པའི་བག་ཆགས་སད་པའི་སྟོབས་ཀྱིས། ཁ་ལག་རོ་བྲོ་བ་མྱོང་ཡས་ཀྱི་ཤེས་པའི་བག་ཆགས་སད་པའི་སྟོབས་ཀྱིས། ཨ་ནི་ཤེས་པའི་བག་ཆགས་སད་པ་དང་དེ་མཉམ་དུ། དེ་གི་རྣམ་ཤེས་དེ་དང་། དེ་གི་རྟོག་མེད་ཀྱི་ཤེས་པ་དེ་དང་། མདུན་ན་གནས་པའི་ཁ་ལག་གཉིས་པོ་དེ་དུས་གཅིག་ཏུ་གྲུབ་པ་རེད་མ་གཏོགས། དེ་ཨ་ནི་སྔས་མ་ནས་བཟོ་བཞག་འཇུག་ཅིག་ཚུར་ཁུར་ཡོང་རྒྱུ་ཅིག་རེད་པས་ཟེར་ན་སེམས་ཙམ་པའི་ལྟ་གྲུབ་བྱས་ན་དེ་རེད་གི་ཡོད་མ་རེད། དེ་རེད་གི་ཡོད་མ་རེད། དེ་གནད་འགག་གཅིག་རེད། ད་གནད་འགག་གཉིས་པ་དེ་ག་རེ་རེད་ཟེར་ན་དཔེར་ན་ཆ་བཞག་ན། ང་ཚོ་ས་ཆ་འདིའི་མགོ་ལ་བསྡད་ནས། སོ་སོ་གི་ལོངས་སྤྱོད་བྱ་གི་ཁང་པ་ཞིག་འདུག་བ་དེ། སོ་སོའི་བེད་སྤྱོད་བཏང་ཡག་ཁང་པ་ཞིག་འདུག་བ། འདི་བེད་སྤྱོད་གཏོང་ཡག་གི་ཁང་པ་དེ་རང་གི་ཐུན་མོང་མ་ཡིན་པའི་བེད་སྤྱོད་བཏང་རྒྱུའི་ཁང་པ་ཅིག་ཡོད་རེད་འདི་ནང་། རང་གི་ཐུན་མོང་མ་ཡིན་པའི་བེད་སྤྱོད་བཏང་ས་གི་ཆ་ཅིག་འདུག་བ་འདི་ནང་། རང་ཉིད་ཀྱི་ལོངས་སྤྱོད་བྱ་དུ་བེད་སྤྱོད་གཏོང་ཡག་ཆ་ཅིག་འདུག་བ། འདི་ཆ་དེ་ག་དུས་གྲུབ་པ་རེད་ཟེར་དུས་ག་ལོ། རེད་བ། སོ་སོའི་གི་ལོངས་སྤྱོད་པའི་དུས་ཚོད་དང་སོ་སོའི་སྣང་བའི་དུས་ཚོད་དེ་ནས་འགོ་ཚུགས་ཏེ་གྲུབ་པ་རེད་མ་གཏོགས། དེ་ཨ་ནི་སྔས་མ། ཁང་པ་བཟོ་མཁན་གཅིག་གིས་བཟོས་བཞག་འཇུག་དང་ཨ་བོ་ཀྱག་ནས་བཟོ་བཞག་འཇུག་གཅིག་གི་རྒྱུན་གཅིག་དེ་རིང་མར་ལེན་ཆོག་ཅིག་རེད་པས་ཟེར་ན་རྩ་བ་ཉིད་ནས་རེད་གི་ཡོད་མ་རེད་ད། དེ་རེད་གི་ཡོད་མ་རེད་ད། སེམས་ཙམ་པའི་ལྟ་གྲུབ་བྱས་ན་དེ་རེད་གི་ཡོད་མ་རེད། རང་ཉིད་ཀྱི་ལོངས་སྤྱོད་པའི་ཆ་གི་དེ་ཁང་པ་དེ། རང་ཉིད་ཀྱི་ཚེ་རབས་སྔ་མའི་གི་ཤེས་པའི་བག་ཆགས་རྣམ་ཤེས་ཀྱི་བག་ཆགས་བཞག་པ་དེ་བག་ཆགས་དེ་སད་པའི་སྟོབས་ཀྱིས། དེ་ནི་བག་ཆགས་དེ་ཉིད་ཡིད་བྱེད་ཀྱི་ཤེས་པ་དང་དེའི་མྱོང་བྱ་གི་ལོངས་སྤྱོད་བྱ་བྱེད་པའི་གནས་དེའི་ངོ་བོ་ལ་གྲུབ་པ་རེད་མ་གཏོགས། དེ་ཨ་ནི་ཁ་ཚ་ཁ་ཉིན་དང་ལོ་སྔས་མ་དང་དེ་འདྲ་ཅིག་ནས་གྲུབ་ནས་ཨ་ནི་དེ་མ་རྒྱུན་དེ་སླེབས་ནས་ང་རང་སླེབས་ཅིག་བེད་སྤྱོད་བཏང་གི་ཡིན་ཟེར་ན་སེམས་ཙམ་པའི་ལྟ་གྲུབ་དང་མཐུན་གི་ཡོད་མ་རེད་དེ། ད་དེ་འདྲའི་ལྟ་གྲུབ་དེ་ག་རེ་གི་ལྟ་གྲུབ་ཆགས་འདུག་ཟེར་ན་ཕྱི་དོན་ཁས་ལེན་པའི་ལྟ་གྲུབ། ཕྱི་དོན་བཞེད་པའི་ལྟ་གྲུབ། ཕྱི་དོན་འདོད་པའི་ལྟ་གྲུབ་ཆགས་འདུག་རེད་མ་གཏོགས་དེ་རེད། ད་འོ་ན་དེ་འདྲའི་བསམ་བློ་བཏང་ན། དེ་འདྲའི་བསམ་བློ་བཏང་ན་གནས་ཚུལ་ཚང་མ་དེ་འདྲའི་འདྲ་པོ་ཅིག་རེད། ད་དེ་འདྲའི་བསམ་བློ་བཏང་ན་ཨ་ནི། ད་ག་རེ་རེད། ཁང་པ་ཟེར་མཁན་དེ་བཟོ་མཁན་ཡོད་མ་རེད་པས། བཟོ་དགོས་མ་རེད་པས། ཡིན་གཅིག་མིན་གཅིག་བཟོ་དགོས་མ་རེད་པས། ཅིག་རེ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 ་ས་ཕག་དང་རྡོ་དང་ས་ཕག་དང་ལྕགས་དང་བཟོ་བརྩིས་ནས་བཟོ་དགོས་མ་རེད་པས་ཟེར་ན་སེམས་ཙམ་པའི་ལྟ་གྲུབ་ཅིག་ནས་བཟོ་དགོས་ཀྱི་ཡོད་མ་རེད། ད་བཟོ་མི་དགོས་པའི་རྒྱུ་མཚན་དཔེ་མི་སྲིད་པ་མང་པོ་བཤད་ཀྱི་ཡོད་རེད། དཔེ་འདྲ་བོ་ཆ་བཞག་ན་རེད་བ། འདི་སྙིང་རྗེ་པོ་ཡོད་རེད་ད། དཔེ་འདྲ་བོ་ཆ་བཞག་ན། ངས་ད་གིན་ལབ་པ་ཡིན། ད་གིན་ལབ་པ་ཡིན་པ། ད་ང་ཚོ་ཁང་པ་ལ་རྒྱག་མི་དགོས་པ་ཅིག་བུམ་པ་ལ་རྒྱག་ན་འགྲིག་རེད་བ། ད་བུམ་པ་དེ་ལ་ག་རེ་བཟོ་དགོས་ངེས་ཅིག་ཏུ་བཟོ་མི་དགོས་གཉིས་སླེབས་ཀྱི་རེད། གཉིས་སླེབས་པའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན། ཉི་མ་གཅིག་ལ་ཐོག་ཏུ་ཀ་ལ་ཨ་ནི་སོ་སོ་ལ་མི་གཞན་པ་གཅིག་གིས་ཅིག་བུམ་པ་འདྲ་བོ་ཅིག་བེད་སྤྱོད་བཏང་ཡ་ཅིག་སྤྲད་སོང་ན། འདི་སྤྲད་བྱེད་ཀྱི་བུམ་པ་དེས། དངོས་གནས་བྱས་པ་ཡིན་ན་རང་གི་ཤེས་པའི་བག་ཆགས་སད་པའི་སྟོབས་ཀྱིས། རང་ཉིད་ཀྱིས་མཐོང་བ་དང་དེ་མཉམ་དུ་གྲུབ་པ་རེད་མ་གཏོགས། དེ་སྔས་མ་བུམ་པ་བཟོ་མཁན་གང་ཟག་ཅིག་གིས་བཟོ་འཇོག་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད་ཟེར་ཏེ། དེ་ཡིན་ན་འགྲིག་གི་མ་རེད། དེ་ཡིན་ན་གནད་འགག་མང་པོ་ཅིག་སེམས་ཙམ་པའི་ལྟ་གྲུབ་མང་པོ་ཅིག་འགྲིག་གི་མ་རེད། དེ་ཡིན་ན་ཕྱི་དོན་མེད་པ་ཟེར་དེ་ཁ་ཚུགས་ཚིག་ཏུ་ཆགས་འགྲོ་གི་རེད། དེ་རེད་རེད་བ། རྒྱུ་མཚན་ག་རེ་ཟེར་ན་ཁ་སང་ང་ཚོ་ཅིག་བྱས་དེ་ག་ལོ། ཆོས་གང་འདྲ་ཅིག་ཡིན་ན་ཡང་སྣང་སྲིད་ཀྱི་ཆོས་གང་འདྲ་ཅིག་ཡིན་ན་ཡང་། སེམས་ཀྱི་སྣང་ངོ་ལ་འཆར་བའི་སྣང་ཆ་ཙམ་མ་གཏོགས་ཡོད་མ་རེད་ལབ་ཚར་བ་ད། སེམས་ཀྱི་སྣང་ངོ་ལ་འཆར་བའི་སྣང་ཆ་ཙམ་མ་གཏོགས་མེད་དུས་ག་ལ་ཕྱི་རོལ་ནས་ཁྱོད་ཀྱིས་བཟོ་དགོས་རེད་ད། འདི་བཟོ་ཐུབ་ཡོད་མ་རེད། འདི་གནད་འགག་གཅིག་རེད་བ། གནད་འགག་གཞན་པ་གཅིག་དེ་འོ་རིགས་འགའ་ཞིག་དེ་འདྲས་བཟོ་ཡ་ཡོད་རེད་པས་ཟེར་ན་ཡོད་རེད། དཔེར་ན་བུམ་པ་འདྲ་བོ་ཅིག་རྫ་ཡི་བུམ་པ་འདྲ་བོ་ཅིག་བཟོ་དུས་ག་ལ། ཁོ་རང་བག་ཆགས་རིམ་གྱིས་སད་ཀྱི་ཡོད་རེད་ཟེར། བག་ཆགས་རིམ་གྱིས་སད་ཀྱི་ཡོད་རེད་ཟེར། བག་ཆགས་རིམ་གྱིས་སེམས་ཀྱི་རིམ་གྱིས་གང་ཅི་སད་དགོས་རེད་ཟེར་ན། དང་པོ་ཨ་ནི་རྡུལ་ཕྲ་རབ་ས་ཡི་རྡུལ་ཕྲ་རབ་ཚིག་རུལ་རུལ་བཟོ་ཡ་གི་བག་ཆགས་དེ་སད། དེའི་ལྗིད་ཁོག་དེ་ལ་ཆུ་བླུགས་ནས་འཇིམ་པ་བཟོ་ཡ་གི་དེ་བག་ཆགས་རིམ་གྱིས་སད་ཡ་ཡོད་ར། དེ་འདྲས་ཡོད། ལས་ཀའི་གི་གོ་རིམ་དེ་ཡོད་བག་ཆགས་སད་ནས་འགྲོ་ཡ་ཅིག་ཡོད་ར་ཡ། ཕྱི་ཁོ་རང་ཡོད་བག་ཆགས་སད་ཡ་ཡོད་རེད་དེ། བྱ་བའི་གོ་རིམ་དེ་ཡོད་བག་ཆགས་གོ་རིམ་ཅིག་ནས་སད་ཡ་ཅིག་ཡོད་ར་བ་ཡ། དེ་ཡོད་དུས་རིགས་འགའ་ཤས་ལ་ག་རེ་ཡོད་རེད་ཟེར་ན། དང་པོ་ང་ཚོ་མཐོང་འོང་དུས་ག་ལ་སོ་སོ་བཟོ་མཁན་འདྲ་པོ་བྱས་ན་ཕ་གིའི་ས་དེ་ཚོ་རུག་རུག་བྱས། ཨ་ནི་ཆུ་བླུགས་འདམ་བག་བཟོ། དེ་ནས་འདམ་བག་དེ་བྱས་ཚར་དུས་ཨ་ནི་བུམ་པ་བཟོས། ཨ་ནི་མེ་སྲེག་བཏང་རྫ་ཡི་བུམ་པ་བཟོས། དེ་འདྲའི་གི་གོ་རིམ་ཅིག་ཡང་ཁོ་བག་ཆགས་རིམ་གྱིས་སད་ནས་དེ་ཡང་གཙོ་བོ་དེ་ཕ་གིའི་ ཤེས་པའི་རྫས་ཆགས་བསྡད་ཡོད་རེད་ད། ཤེས་པའི་སྣང་ཆ་ཁོ་རང་ལ་ཡང་གོ་རིམ་ཅིག་ཡོད་རེད་བ། ཤེས་པའི་བག་ཆགས་སད་པའི་རིམ་པ་དེ་ལ་ཡང་གོ་རིམ་ཅིག་ཡོད་རེད་བ། དེ་འདྲའི་གོ་རིམ་ཅིག་ཡང་འགྲོ་ཚུལ་ཞིག་ཡོད་རེད། ཡོངས་རྫོགས་དེ་འདྲའི་འགྲོ་དགོས་རེད་པས་ཟེར་འགྲོ་དགོས་ཡ་ཡོད་མ་རེད། དཔེར་ན་མྱུ་གུ་འདྲ་པོ། དཔེར་ན་ཅིག་འབྲས་བུ་འདྲ་པོ་བྱས་ན་ཁོ་དང་པོ་མི་གི་ཞིང་ཁ་ནས་ས་བོན་བཏབ། ས་བོན་བཏབ་ནས་སྦྱོར་དངོས་ཡར་སྐྱེས། སྦྱོར་དངོས་སྐྱེས་ནས་དེ་ལ་ཨ་ནི་འབྲས་བུ་ཆགས། དེ་ནས་འབྲས་བུ་དེ་ཉི་མ་གིས་ཚིག་ཅིག་སྐམ་པོ་རེད། ཨ་ནི་ང་ཚོ་ལག་པ་ནས་མར་རག་ཡ་གི་གོ་རིམ་ཅིག་དེ་འདྲའི་གི་བག་ཆགས་སད་པའི་གོ་རིམ་ཅིག་ཡོད་རེད་བ། དེ་འདྲའི་གི་བྱ་བའི་རིམ་པ་ཅིག་ཡོད་རེད་བ། སེམས་ཙམ་པའི་ལུགས་ལ། བྱ་བའི་རིམ་པ་དེ་བག་ཆགས་རིམ་གྱིས་སད་ཡ་གོ་རིམ་ཅིག་ཡོད་རེད། ཡིན་ན་རིགས་འགའ་ཞིག་གི་འབྲས་བུ་དེ་དཔེར་ན་ང་ཚོ་ནས་ཀྱི་འབྲས་བུ་འདྲ་པོ་ཅིག་ཡིན་ན་ཡིན་གཅིག་མིན་གཅིག་དེ་འགྲོ་དགོས་རེད་པས་ཟེར་ན་འགྲོ་མི་དགོས་མཁན་ཅིག་ཡང་ཡོད་རེད། རིགས་འགའ་ཞིག་གི་གང་ཟག་ཁོ་རང་གི་འབྲས་བུ་དེ་འདྲའི་གློ་བུར་དུ་མཐོང་བ་དང་ཤེས་པའི་བག་ཆགས་སད་ནས་ནས་ཀྱི་འབྲས་བུ་གྲས་ཅིག་ཡང་ཡོད་རེད། ད་ངའི་ལབ་ཡ་ལྟེ་བ་དེ་དེ་རེད་ད། ཡིན་ན་དང་པོ་དེ་ཡིན་ན་འདྲ། གཉིས་པ་དེ་ཡིན་ན་འདྲ། རྩ་བ་དེ་བག་ཆགས་སད་པའི་རྒྱུ་རེད་དེ་རེད། ད་གིན་བྱ་བའི་གོ་རིམ་དེ་ཡང་བག་ཆགས་དང་པོ་སད་དགོས་རེད་ཀོ། ས་བོན་བཏབ་ཡ་དེ་ས་བོན་བཏབ་པ་མཐོང་ཡོང་དུས་ས་བོན་བཏབ་ཡའི་བག་ཆགས་སད་ནས་ས་བོན་བཏབ་པ་དེ་གྲུབ་དགོས་རེད། དེ་ནས་སྦྱོར་དངོས་ཡར་སྐྱེ་ཡ་དེ་མཐོང་ཡོང་དུས་སྐབས་ལ་སྦྱོར་དངོས་ཡར་སྐྱེ་ཡ་གི་བག་ཆགས་སད་ནས་སྦྱོར་དངོས་ཡར་སྐྱེ་ཡ་དེ་མཐོང་གྲུབ་ཡོང་དགོས་རེད། དེ་ནས་དེ་འདྲའི་ཅིག་ནས་དེ་ཡང་བག་ཆགས་སད་པའི་རྒྱུ་རེད་ཅིག་ཆགས་འདུག་དེ་འདྲའི་ཁྱོན་ནས་མི་དགོས་པ་ཅིག་ནས་སྐྱེ་ཡ་ཡོད་རེད། ད་དེ་ནང་བཞིན་བུམ་པ་ལ་འདོད་པ། ཁང་པ་ལ་འདོད་པ། བུམ་པ་ལ་འདོད་པ། ས་བོན་དུ་མྱུ་གུ་སྐྱེ་ཡ་དེ་འདྲ་ལ་འདོད་པ་ཡོད་དུས་ཁང་པ་ལ་ཡང་རིགས་འགའ་ཞིག་ལ་སོ་སོ་གིས་འབད་རྩོལ་བྱས་པའི་གོ་རིམ་ཅིག་ཡོད་རེད། གོ་རིམ་ཡོད་དུས་བག་ཆགས་གོ་རིམ་ཅིག་ནས་སད་ཡ་ཅིག་ཡོད་རེད། རིགས་འགའ་ཞིག་ལ་དེ་འདྲའི་སད་མི་དགོས་ཡ་ཅིག་ཡོད་རེད། སེམས་ཙམ་པའི་ལུགས་གཉིས་ཡོང་གི་རེད། ཡིན་ན་དང་པོ་དེ་ཡིན་ན་འདྲ། གཉིས་པ་དེ་ཡིན་ན་འདྲ། རྩ་བ་དེ་སེམས་ཀྱི་བདག་ཉིད་ལ་ཐུག་བསྡད་ཡོད་རེད། བྱ་བའི་གོ་རིམ་དེ་ཡང་སེམས་ཀྱི་བདག་ཉིད་རེད། 由心識的這個， སེམས་ཀྱི་བདག་ཉིད་ཆགས་བསྡད་ཡོད་རེད། 由心識的 བག་ཆགས་རིམ་པ་ཅིག་ནས་སད་ཡོང་རེད། 由 ད་དེ་ནས་བསམ་བློ་གཏོང་དུས་སྐབས་ལ་ད་ཁྱེད་རང་ཚོ་སེམས་ལ་དེ་ག་ས་ང་ཚོ་དང་ལེན་བྱེད་མི་ཐུབ་ཡ་ཆེ་ཤོས་དེ་ག་རེ་ཟེར་ན། ད་ཁང་པ་དང་བུམ་པ་ཟེར་ཡ་དེ་ཚོ་མིག་གིས་མ་སོང་ན་ག་འདྲས་གྲུབ་ཀྱི་རེད་ཟེར་ཡ་ད་དེ་རེད་བ། ཡིན་གཅིག་མིན་གཅིག་ངའི་ལག་པ་ནང་ལ་དེ། དཔེར་ན་ངས་དེ་རིང་ངའི་ལག་པ་ནང་ལ་དེ་ལང་ཚོ་དེ་འཕྲེད་ང་ཞིག་རག་སོང་ན། འདི་ཡིན་གཅིག་མིན་གཅིག་ཁོ་བཟོ་མཁན་གཅིག་གིས་བཟོས་ནས་ནི་ག་ལེ་ག་ལེ་འཁྱེར་ཡོང་ནས་ངའི་ལག་པ་ནང་རག་འཇུག་རེད། དེ་རྐྱང་རྐྱང་བསམ་བློ་བཏང་དགོས་རེད་བ། ད་ཁང་པ་ཡིན་ན་ཡང་དེ་རེད་བ། ང་ཚོ་ང་རང་ཚོ་དེ་རིང་མཐོང་དེ་ཡང་ཁང་པ་དེ་ཁ་སང་ཁ་ཉིན་ནས་བཟོ་འཇུག་རེད་ཟེར་ནས་བསམ་བློ་དེ་རང་འཁོར་དགོས་རེད་བ། དེ་རིང་ང་ཚོ་མཐོང་དེ་ཡང་ཁ་ལག་དེ་ད་གིན་དང་ཁ་སང་དང་ཡང་མིན་ན་ད་ནངས་ཞོགས་ཀས་དེ་པ་ཅིག་ལ་དེ་རང་ཁོ་ན་མ་ཤེས་ཀྱི་བཟོས་ནས་འཁྱེར་འཇུག་རེད་ཟེར་ནས་བསམ་བློ་དེ་རང་འཁོར་དགོས་རེད་བ། ཅེས་ད་དེ་ངེས་པར་དུ་དེ་འདྲ་ཡིན་དགོས་རེད་པས། ང་ཚོ་ཚང་མས་དེ་འདྲ་ཡིན་དགོས་དྲན་གྱི་འདུག་ཨ། ཁྱོད་ཚོ་དྲན་གྱི་འདུག་ཨ། ད་ངས་གད་མོ་ཤོར་ཡ་དེ་དེ་རེད་ཟེར་གོ་རེད། ད་དེ་འདྲ་ཅིག་ཡིན་སྲིད་ཀྱི་མ་རེད་ད་ཟེར་གོ་རེད་བཤད་དེ། བྱས་ཙང་དེ་འདྲའི་བསམ་བློ་བཏང་གི་ཡོད་ནི་ད་དེ་ལ་ཕྱི་དོན་ཁས་ལེན་པའི་གྲུབ་མཐའ་དེ་ཚོ་གི་བསམ་བློ་དེ་བཏང་གི་ཡོད་རེད། ང་ཚོ་གི་ཡང་བསམ་བློ་དེ་གཏོང་གི་ཡོད་རེད་བ། ད་དེ་ལ་སེམས་ཙམ་པའི་དྲན་པ་དཔེ་མི་སྲིད་པ་གལ་ཆེན་པོ་གཉིས་ཡོད་རེད། འོ་གཉིས་ཡོད་རེད་ཟེར། བོད་པ་ལ་དཔེ་ཅིག་ཡོད་རེད། གནམ་གྱི་ཉི་མ་ཤར་བ་ལས་ཟེར་ཡག་ར་མ་རྒྱག་ཟེར་ཡ་ཆེ། 非常重要的两个问题啊。第一， དང་པོ་དེ་ག་རེ་ཟེར་ན། ཨ་ནི་ཕྱི་དོན་ཁས་ལེན་པའི་གང་ཟག་དེ་ཚོ་ལ་ཁྱོད་ཚོ་གིས་དམྱལ་བ་ཁས་ལེན་གྱི་ཁས་ལེན་གྱི་མེད། དམྱལ་བའི་འཇིག་རྟེན་ཟེར་མཁན་དེ་ཁས་ལེན་གྱི་ཡོད་ན། ཁས་ལེན་གྱི་མེད་ན་ནི་འགྲིག་གི་ཡོད་མ་རེད་ད། དམྱལ་བའི་འཇིག་རྟེན་ཟེར་མཁན་དེ་གལ་སྲིད་ཁས་ལེན་གྱི་མེད་ན། ཁས་ལེན་གྱི་ཡོད་ན་ཟེར་གྱི་ད། ཁས་ལེན་གྱི་ཡོད་ན། ཨ་ནི་དམྱལ་བའི་ནང་ལ་སྡིག་པ་བསགས་མཁན་གྱི་གང་ཟག་དེ་ཚོ་སྡུག་བསྔལ་མྱོང་ས་གི་དམྱལ་བའི་ལྕགས་སྲེག་གི་ས་གཞི་ཟེར་ཡ་འདྲ་པོ་དང་། རལ་གྲི་སློང་མའི་ན་ཚ་ཟེར་ཡ་འདྲ་པོ་དེ་འདྲས་དང་། མཚོན་ཆ་དང་། སོ་སོ་ལ་དཀའ་ངལ་བཟོ་མཁན་གྱི་ལས་མཁན་དང་། རེད་བ། ཨ་ནི་དམྱལ་བའི་གི་ཁྲོ་གཟུགས་ཟེར་ནས་ཨ་ནི་སྡུག་བསྔལ་མྱོང་ས་གི་ཅ་ལག་དང་། དེ་ཚོ་བཟོ་འཇོག་རེད་པས། སུས་བཟོ་འཇོག་རེད། དྲི་བ་དེ་དེ་རེད་ད། སྡུག་བསྔལ་མྱོང་ས་གི་དེ་ནི་ང་ཚོ་གནས་ཆུང་འདྲ་མི་འདྲ་འདུག་བ། ཅ་ལག་མཚོན་ཆ་འདྲ་མི་འདྲ་འདུག་བ། དེ་རེད་བ་ད། ད་འདི་ཚོ་ཅ་ལག་དངོས་གནས་རེད་མ་རེད། དང་པོ། དམྱལ་ལམ་ནང་ལ་ཡོད་དེ་ངེད་ཀྱི་ཅ་ལག་དེ་ཚོ་གང་དཔེ་དེ་འདྲའི་འདྲ་ཞིག་ཁྲ་པོ་རེད་མ་རེད། ལྕགས་དེ་ཚོ་ལྕགས་རེད་མ་རེད། འདུག་སེ་ཐུག་ན་ཏག་ཏག་ཟེར་གི་རེད་ཟེར་གི་མ་རེད། དམྱལ་ལམ་ནང་ཡོད་དེ་ངེད་ཁྲོ་གཟུགས་དེ་ཚོ་གང་དངོས་གནས་ཀྱི་ཧྲིལ་པོ་ཧྲིལ་ཅན་ཅན་དུ་འཐེན། ཡིན་ན་སུས་བཟོ་འཇོག་རེད། མཚོན་ཆ་དེ་ཚོ་སུས་བཟོ་འཇོག་རེད། བཟོ་མཁན་ཅིག་ཡོད་དགོས་ར། བཟོ་མཁན་རྩ་བ་ཉིད་ནས་ཡོད་མ་རེད་དེ། བཟོ་མཁན་ཡོད་ན་ཚད་ཡོད་རེད་ད། ཉི་མ་གཅིག་ལ་ཅ་ལག་དེ་རྫོགས་པའི་དུས་ཚོད་ཅིག་ཡོད་དགོས་རེད། ཁྱོད་རང་ཚོ་ལས་སྡུག་ཅག་བསགས་མཁན་གྱི་གང་ཟག་དེ་ཚོ་གང་ག་དམྱལ་ལམ་སླེབས་ནས་ང་ཚོ་དེ་ནས་ཤོང་གི་མི་འདུག་ད། ད་གང་སོང་ད་ཟེར་ཡ་ཅིག་དགོས་རེད། ཡང་མིན་ན་ང་ཚོ་ལ་དེ་སྡུག་པོ་བཏང་ཅ་ལག་དེ་ཚོ་ཨ་ལེ་ཏོག་ཙམ་དགོས་ཨ་ལེ་སྤྲད་མ་རྫོགས་སོང་ཟེར་ཡ་ཅིག་དགོས་རེད། བཟོ་མཁན་ཡོད་ན། དེ་ཡོད་མ་རེད་བ། དེ་མེད་པ་ག་རེ་རེད་ཟེར་ན། སེམས་ཅན་སོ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 ་གི་སྡིག་པའི་ལས་སྟོབས་ཆེན་པོ་ཅིག་བསགས་འོང་དུས་ག་ལ། ཨ་ནི་ལས་བསགས་པའི་འབྲས་བུ་དེ་ལ་སྡུག་བསྔལ་མྱོང་ས་གི་གནས་ཆུང་ཁོར་ཡུག་ཅིག་གྲུབ་ཡོང་གི་རེད་བ། རེད་བ། ལས་བསགས་པའི་གནས་སྐབས་ཀྱི་སྡུག་བསྔལ་མྱོང་ས་གི་གནས་ཆུང་ཁོར་ཡུག་ཅིག་གྲུབ་ཀྱི་རེད་བ། དེ་གྲུབ་ཡག་དེ་སོ་སོའི་སྡིག་པའི་ལས་ཀྱི་བག་ཆགས་སད་པའི་སྟོབས་ཀྱིས་གྲུབ་འོང་རྒྱུ་ཅིག་རེད་མ་གཏོགས་ཅིག་གི་དེ་ལ་ཕ་གིའི་དམྱལ་བ་པའི་གང་ཟག་དེ་ཡོང་གི་ཡོད་རེད་ཟེར་ནས་སྔོན་ལ་གྲ་སྒྲིག་བཟོ་མཁན་སུ་གཅིག་ཡོད་མ་རེད། དེ་ཅི་རེད་སོང་ཨ། ད་མང་དུ་ཤེས་རྒྱུ་ཚར། ད་ཡག་སྐད་ཆ་དྲི་གི་ཡིན་ཟེར། གཟུགས་ཀྱི་ལྷ་ཡོད་རེད་བ། གཟུགས་ཁམས་པའི་ལྷ་དེ་ཚོ་ལ་གཞལ་མེད་ཁང་ཡོད་རེད། ཁང་པ་ང་ཚོ་ཁང་པ་ལས་སྙིང་རྗེ་བ་དེ་འདྲ་ཡོད་རེད་ད། དཔེ་བཞག་ན་བྱེད་དུས། དཔེ་འདབ་བརྒྱ་ལུགས་སྟོང་ལུགས་སྙིང་རྗེ་བ་དེ་འདྲ་ཡོད་རེད་ད། ཁོ་ཚོ་ནང་ལ་ཅ་ལག་དང་དེ་བེད་སྤྱོད་བཏང་ཡ་དེ་ཚོ་གང་ང་ཚོ་བེད་སྤྱོད་བཏང་ལས་དཔེ་སྙིང་རྗེ་བ་ཡག་ག་དཔེ་ཧ་ཅང་སྤུས་དག་པ་དེ་འདྲ་ཡོད་རེད་ད། དེ་གས་དེ་སུས་བཟོ་བ་རེད་ཟེར། གཟུགས་ཀྱི་ལྷ་གི་གཞལ་མེད་ཁང་དང་ཁོ་ཚོ་དེ་ནང་བེད་སྤྱོད་བཏང་ཡ་གི་ཅ་ལག་དང་གོན་ཡ་དང་ཨ་ནི་བེད་སྤྱོད་བཏང་ཡ་དེ་ཚོ་གང་སུས་བཟོ་འཇོག་རེད། ང་ཚོ་ལ་ཡག་ག་ཡོད་དེ་སུས་བཟོ་རེད། བཟོ་མཁན་གྱི་ང་ཚོ་དེ་བཟོ་པ་ཅིག་ཡོད་རེད་པས། རྩ་བ་ཉིད་ནས་ཡོད་མ་རེད་དེ། ཡོད་མ་རེད་དེ། ད་དེ་ག་རེ་རེད་ཟེར་ན་ང་ཚོ་བསམ་གཏན་གྱི་དེ་ནི་ཞི་གནས་དང་ཏིང་ངེ་འཛིན་སྒོམ་པའི་འབྲས་བུ་ཡིན་གསུངས་པ་རེད་བ། བསམ་གཏན་དང་ཏིང་ངེ་འཛིན་སྒོམ་པའི་སྟོབས་ཀྱིས་གང་ཟག་ཁོ་རང་གནས་དེ་ལ་སྐྱེ་བ་ལེན་དུས་ནི། ཁོ་རང་གི་བེད་སྤྱོད་གཏོང་ཡ་ཁོར་ཡུག་དེ་ན་ཁོ་རང་གི་བེད་སྤྱོད་གཏོང་ཡ་ཁོར་ཡུག་གི་གནས་ཚུལ་ཆ་ཚང་ཞིག་འགྲིག་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་གཟུགས་ཁམས་པའི་ལྷ་ལ་ཁ་སང་ང་ཚོ་ཞུས་ཚར་བ། སྡུག་བསྔལ་གྱི་སྡུག་བསྔལ་ཁྱོན་ནས་ཡོད་མ་རེད་བ། སྡུག་བསྔལ་གྱི་སྡུག་བསྔལ་ཡོད་མ་རེད། མེད་དུས་སྐབས་ལ་ཅིག་འབད་རྩོལ་བྱས་ནས་ཁང་པ་དེ་ཚོ་གང་རྩིག་གདན་རེ་རེ་ནས་རྒྱག་དེ་ཡང་དཔེ་ད་བཟོ་ཚར་དུས་སྐབས་ལ་མི་ཞིག་མ་ས་ནས་ཚུར་ཉོ་ཕར་སྤྲད་དེ་འདྲ་བྱེད་དགོས་ཡོད་ན་སྡུག་བསྔལ་ཡོད་དགོས་ཁོ་ལ། དེ་ཡིན་དུས་སྐབས་ལ་གནས་དེ་ལ་སྡུག་བསྔལ་རྩ་བ་ཉིད་ནས་ཡོད་མ་རེད། གནས་དེ་གང་འདྲ་ཅིག་རེད་ཟེར་ན་ཞི་གནས་སྒོམ་པའི་སྟོབས་ཀྱིས། བསམ་གཏན་གྱི་དངོས་གཞི་སྒོམ་པའི་སྟོབས་ཀྱིས། བསམ་གཏན་གྱི་དངོས་གཞི་སྒོམ་པའི་སྟོབས་ཀྱིས་ཁོ་རང་གནས་བཅུད་འགྲུབ་པའི་བག་ཆགས་ཅིག་བཞག་ནས། གང་ཟག་དེ་གནས་དེ་ལ་སྐྱེ་བ་ལེན་པ་དང་དེ་མཉམ་དུ་སོ་སོའི་བེད་སྤྱོད་གཏོང་ཡ་གི་གནས་བཅུད་ཅིག་བག་ཆགས་དེ་གི་ཐོག་ནས་གྲུབ་ཡོང་གི་རེད། སེམས་ཙམ་པས་བྱས་ན། ད་བག་ཆགས་དེ་གི་ཐོག་ནས་མ་གྲུབ་པ་ཡིན་ན་ཨ་ནི། གཟུགས་ཁམས་པའི་ལྷ་ཡི་གནས་བཅུད་དེ་ཚོ་དངོས་གནས་གནས་བཅུད་རེད་མ་རེད། རེད་བ། གནས་བཅུད་ཡིན་ན་དེ་བཟོ་མཁན་ཅིག་དགོས་ར། སུས་བཟོ་རྒྱུ་རེད་ད་དེ། གཅིག་པ་ར། བཟོ་མཁན་ཡོད་མ་རེད་དེ་ལ། དེ་ནང་བཞིན་ང་ཚོ་ད་ཅིག་སངས་རྒྱས་ཡོང་དུས་དེ་འདྲ་སོང་སངས་མ་རྒྱས་པའི་གནས་སྐབས་དེ་ལ་མ་འོངས་པ་ཁོ་རང་ལུས་ཀྱི་མངོན་པར་རྫོགས་པ་སངས་རྒྱས་ས་གི་ཞིང་ཁམས་དེ་དེ་ནི་བསོད་ནམས་ཀྱི་ཚོགས་དང་སངས་རྒྱས་ཀྱི་ཞིང་བྱུང་ནས་རེད་བ། བསོད་ནམས་ཀྱི་ཚོགས་དང་བསོད་ནམས་ཀྱི་ཚོགས་བསགས་པའི་སྟོབས་ཀྱིས་མ་འོངས་པ་ཨ་ནི་གང་ཟག་དེ་ལུས་ཀྱི་མངོན་པར་རྫོགས་པ་སངས་རྒྱས་པའི་ཞིང་ཁམས་དེ་བསོད་ནམས་ཀྱི་ཚོགས་ཀྱི་ཐོག་སྒྲུབ་དགོས་ད། གང་ཟག་དེ་ལུས་ཀྱི་མངོན་པར་རྫོགས་པ་སངས་རྒྱས་པའི་གནས་ལ་ཡང་སངས་རྒྱས་ཡོང་དུས་སྐབས་ལ་ཨ་ནི་ཁོ་རང་གི་ལུས་ཀྱི་བཞུགས་ས་གི་ག་རེ་ཟ། ཅིག་ཟག་མེད་ཀྱི་ཁོར་ཡུག་ཆ་ཚང་ཞིག་གྲུབ་ཡོང་གི་རེད་ད། གཅིག་པ་རེད་ད། དེ་ཚོ་འགྲོ་ཚུལ་གཅིག་པ་རེད། མ་གཏོགས་གཅིག་གིས་སངས་རྒྱས་རྒྱས་དུས་སྐབས་ལ་ཨ་ནི་ང་ཚོ་ལུས་ཀྱི་གཅིག་སངས་རྒྱས་དུས་སྐབས་ལ་འདིའི་ལུས་ཀྱི་གཅིག་བཞག་སངས་རྒྱས་རྒྱས་དུས་དེ་དང་མཉམ་དུ་ཨ་ནི་མཉམ་དུ་ཁང་པ་གཅིག་ནང་ལ་ཁོར་ཡུག་གཅིག་ནང་ལ་ལུས་ཀྱི་གཉིས་པ་ཞིག་སླེབས་ཡ་ཐོན་གྱི་མ་རེད་བ། ལུས་ཀྱི་ཟེར་དུས་སྐབས་ལ་སོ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 ་སངས་རྒྱས་ཡོང་དུས་སྐབས་ལ་རང་རང་སོ་སོ་གི་ལུས་ཀྱི་ཞིང་ཁམས་ཆ་ཚང་རེ་གྲུབ་དགོས་རེད་བ། གྲུབ་དུས་སྐབས་ལ་དེ་སློབ་པ་ལམ་གྱི་གནས་སྐབས་དེ་ལ་སངས་རྒྱས་ཀྱི་ཞིང་སྦྱོང་ཟེར་ནས་ད་སྦྱང་སྟངས་དེ་ག་རེ་ཡོད་རེད་ཟེར་ན་བསོད་ནམས་ཀྱི་ཚོགས་བསགས་པའི་སྟོབས་ཀྱིས། སངས་རྒྱས་ཀྱི་ཞིང་ཁམས་དེ་སྒྲུབ་དགོས་རེད་བ། དེ་སྒྲུབ་དགོས་རེད་མ་གཏོགས་གཅིག་གིས་དེའི་ཁོར་ཡུག་དེ་གས་དེ་ཨ་ནི་ལུས་ཀྱི་དེ་མ་སླེབས་པའི་སྔོན་ལ་ལྷ་དེ་ཚོ་གང་ག་དེ་ནི་ག་རེ་ཟེར་གཙང་མ་བཟོ་གད་རྒྱག་དེ་འདྲས་བྱས་ནས་བྱེད་ཡ་ཅིག་མ་རེད་བ་དེ། རེད་བ། བསོད་ནམས་ཀྱི་ཚོགས་རྫོགས་པའི་དུས་གྲུབ་པ་རེད་བ། ད་དེ་ཚོ་སེམས་ཙམ་པའི་ལྟ་གྲུབ་ལ་ཧ་ཅང་གི་ཐག་ཉེ་པོ་ཆགས་ཡོད་རེད། སེམས་ཙམ་པའི་ལྟ་གྲུབ་ལ་སྦྱར་དུས་སྐབས་ལ་དེ་གས་དེ་འགྲེལ་བཤད་ལོངས་སུ་རྒྱག་ཐུབ་ཡོད་རེད། གནའ་བོ་ཙོག་ལི་གི་བཙོང་རྗེས་ཨ། ཙོག་ལི་གི་བཙོང་རྗེས། 下面的，下面地狱的工具不需要人造的嘛，它是那个造了恶的一个果嘛。上面的天堂的那些工具也不需要人造出来的。那为什么中间我们人的东西需要造呢？真的，下面不需要，上面不需要，为什么我们看到的就是一定要造出来的呢？啊，对，是吧？དེ་འདྲ་ཡིན་ཙང་ད་བསམ་བློ་དེ་འདྲ་བཏང་དགོས། བསམ་བློ་དེ་འདྲ་བཏང་ན་ཨ་ནི་ད་གི་དེ་ཏག་ཏག་བློ་འཆར་ཅིག་ཡོད་རེད་ཟེར། བག་ཆགས་ཟེར་ནས་བྲལ་ཡ་ཅིག་བསམ་བློ་བཏང་ཅིག་ཡོད་རེད་ཟེར། རེད་བ། ཅ་ལག་གཅིག་པ་ར། མི་གི་དེ་ཅ་ལག་དངོས་གནས་མ་ཡིན་པ་ཅིག་ནི་འཇའ་ཚོན་འདྲ་ཞིག་ཅིག་ནི་ལྟ་ཡ་ཅིག་ཡོད་རེད་བ། ཡི་གེ་དེ་ཅ་ལག་དངོས་གནས་མ་ཡིན་པ་ཅིག་ནི་འཇའ་ཚོན་འདྲ་ཞིག་ཅིག་ནི་ལྟ་ཡ་ཅིག་ཡོད་རེད་བ། ངས་ད་གིན་ལབ་ཡིན་པ། དམྱལ་བའི་གི་ལྕགས་སྲེག་གི་ས་གཞི་དེ་ཚོ་ལྕགས་རེད་པས་ཟེར་ནས་བརྡུངས་ནས་འདི་རིང་དཔེ་དེ་མཁྲེགས་པོ་ཡོད་རེད་ཐག་ཐག་ཟེར་གི་རེད་པས་ལབ་དེ་ལབ་དགོས་གནད་འགག་དེ་དེ་རེད། དེ་ཡིན་ན། གཟུགས་ཡིན་ན་ཕྱི་གཟུགས་ཡིན་ན། ཁོ་མཁྲེགས་པོ་ཡིན་ན་དབྱིངས་སྤངས་པ་ཡིན་ན། ག་རེ་བྱས་ནས་ཨ་ནི་འོག་མ་དེ་ཨ་ནི་ག་ས་བཟོ་མི་དགོས། གོང་མ་དེ་བཟོ་མི་དགོས། བར་ས་ལ་དེ་ག་རེ་བྱས་ནས་བཟོ་དགོས་རེད། བཟོ་དགོས་ཡ་གི་རྒྱུ་མཚན་ཡོད་མ་རེད་དེ། ད་དྲི་བ་གཅིག་ཡོད་རེད། དྲི་བ་གཅིག་དེ་ད་ཐལ་འགྱུར་བའི་ད་དྲི་བ་གཅིག་ཡོད་རེད། དྲི་བ་གཅིག་དེ་དཔེ་མི་སྲིད་པ་ཐལ་འགྱུར་བའི་དྲི་བ་གཞན་པ་གཅིག་ཡོད་རེད། དེ་ཐལ་འགྱུར་བའི་ལན་རྒྱག་དཔེ་ཁག་པོ་གཅིག་ཡོད་རེད། ང་ནམ་རྒྱུན་དེ་འདྲ་དྲན་བསྡད་ཡོད། ང་ཚོ་ལྟ་གྲུབ་ཀྱི་ཆ་ནས་བྱས་པ་ཡིན་ན་ཁོ་སེམས་ཙམ་པའི་ལྟ་གྲུབ་དང་ཐལ་འགྱུར་བའི་ལྟ་གྲུབ་གཉིས་པོ་དེ་གཅིག་བྱས་ན་ཐལ་འགྱུར་བའི་ལྟ་གྲུབ་དེ་མཐོ་བ་ཡིན་གྱི་རེད། ད་བོད་བརྒྱུད་ཀྱི་དེ་འདྲའི་བོད་བརྒྱུད་ནང་བསྟན་ལ་དེ་འདྲའི་ཁས་ལེན་གྱི་ཡོད་རེད་བ། ཡིན་ན་ཐལ་འགྱུར་བའི་ལྟ་གྲུབ་དེ་མཐོ་བ་ཡིན་ན་ཨ་ནི་རྣམ་གཞག་ཤེས་ཚད་ཚང་མ། ཐལ་འགྱུར་བ་དེ་མཐོ་བ་ཡིན་དགོས་ཨ་ཡོད་དྲན་གོ་རྫོང་རྫོང་ལ་ཡང་། ཤེས་ཚད་གང་ཡོད་རྫོགས་ཟེར་ཡི་ད། མགོ་ནས་གཞུག་གི་བར་དུ་ཆ་ཚང་ཤེས་ཚད་ཚང་མ་ཁོས་དེ་ཚད་མ་མི་དགེ་དེ་ནང་འཇོག་དེ་ཡིན་གྱི་མ་རེད་སོང་། ད་ད་འདི་སྐད་ཆ་དེ་ཤེས་ཡོང་དུས་སྐབས་ལ་སེམས་ཙམ་པའི་ད་འདི་ཐལ་འགྱུར་བ་ལ་དྲི་བ་གཅིག་ཡོད་རེད། དེ་དྲི་བ་དེ་དཔེ་མི་སྲིད་པ་ལན་རྒྱག་ཁག་པོ་ཅིག་ཡོད། ད་དེ་དྲི་བ་དེ་ག་རེ་རེད་ཟེར་ན། དང་པོ་དེ་བར་ཅིག་ཞུ་ན། དེ་ལས་གཞན་པའི་དྲི་བ་ཅིག་ཡོད་རེད་ད། ཁོ་ཚོ་གི་ལན་རྒྱག་དེ་ང་ཚོ་སེམས་ཤ་ར་དེ་འཇུག་པོ་ཞིག་ཡོང་གི་མི་འདུག་ད་ལན་རྒྱག་ཅིག་རྒྱག་ཡོད། ད་ག་རེ་རེད་ཟེར་ནས་དཔེར་ན་ཆ་བཞག་ན་ཅི་ཟེར་བ། དཔེར་ན། མདུན་ནས་ཡོད་པའི་ད་དཔེ་ཆ་ནང་ག་རེ་གསུངས་ཡོད་ཟེར་ན་ཆུ་བོ་གངྒཱ་འདྲ་བོ་ཞིག་ལབ་ཡོད་ར། མདུན་ནས་ཡོད་པའི་ཆུ་བོ་གཅིག་ལ། ད་ལས་ཅན་གྱི་ལྷ་མི་ཡི་དྭགས་གསུམ་གྱིས་བལྟ་འོང་དུས། དཔེར་ན་རྣག་ཁྲག་འཐུང་ཡག་གི་ལས་ཅན་གྱི་ཡི་དྭགས་གཅིག་དང་། ད་ལྷ་ཡི་གི་བདུད་རྩི་འཐུང་ཡག་གི་ལས་ཅན་གྱི་ལྷ་གཅིག་དང་། ཆུ་རང་ག་བ་འཐུང་ཡག་གི་མི་ཡི་ལས་ཡོད་མཁན་གྱི་གང་ཟག་གསུམ་པོ་དེ་གི་ཕ་གི་ག་རེ་ཟེར་དགོས་རེད། དེ་མདུན་ནས་ཡོད་པའི་ཆུ་དེ་ལ་བལྟ་འོང་དུས། ག་རེ་འཐུང་གི་རེད་ཟེར་ན་མི་ཡིས་ཆུ་རང་ག་བ་འཐུང་གི་རེད། ང་ཚོ་འཐུང་བ་ནང་བཞིན་དུ་འཐུང་གི་རེད་བ། ལྷ་ཡིས་དེ་བདུད་རྩི་འཐུང་གི་རེད་གནས་དེ་ལ། ཡི་དྭགས་ཀྱིས་དེ་ནི་རྣག་ཁྲག་འཐུང་གི་རེད་ཟེར། རྣག་ཁྲག་འཐུང་གི་རེད། ཡི་དྭགས་ཀྱིས་རྣག་ཁྲག་འཐུང་གི་རེད། ད་ང་ཚོ་འདུག་སེ་བྱེད་དུས་ཙང་ནི་ག་རེ་དྲན་གི་རེད་ཟེར་ན། མི་གིས་འཐུང་བ་འདི་ཚེར་མ་རེད། ལྷ་གིས་འཐུང་བ་བདུད་རྩི་དེ་དཔེ་དཔེ་ལོག་ཤེས་རེད། ཡི་དྭགས་ཀྱིས་འཐུང་བ་འདི་ཨ་ནི་དེ་ལས་ཀྱང་དཔེ་ད་ལོག་ཤེས་རེད་ཟེར་ནས་དེ་འདྲ་བསམ་བློ་འཁོར་གི་རེད་བ། དེ་རྩ་བ་ཉིད་ནས་མ་རེད། ཡི་དྭགས་ཀྱིས་འཐུང་ཡག་གི་རྣག་ཁྲག་དེ་རྣག་ཁྲག་ངོ་མ་ཡིན་པ་དེ་ཐལ་འགྱུར་བས་ཁས་ལེན་ཡོད་རེད་ད། ལྷ་ཡིས་འཐུང་ཡག་གི་བདུད་རྩི་དེ་བདུད་རྩི་ངོ་མ་ཡིན་པ་དེ་ཐལ་འགྱུར་བས་ཁས་ལེན་ཡོད་རེད། མི་ཡིས་འཐུང་ཡག་གི་ཆུ་རང་ག་བ་དེ་བཤད་མི་དགོས་པ་དེ་ཆུ་རང་ག་བ་ཡིན་པ་དེ་ཨ་ནི་ག་རེ་ཟེར་དགོས་རེད། ཐལ་འགྱུར་བས་ཁས་ལེན་བྱས་ཡོད་རེད། ད་སློབ་དཔོན་ཐོགས་མེད་ཀྱི་སེམས་ཙམ་པའི་གི་ཐལ་འགྱུར་གྱི་ནང་ལ་དེ་ནི་རིགས་པ་དེ་གཏོང་རོགས། ད་དེ་རྣག་ཁྲག་དེ་རྣག་ཁྲག་རེད་མ་རེད་ཟེར། རྣག་ཁྲག་མ་རེད་ཟེར་ས་རག་གི་མ་རེད། དཔེར་ན་ཡི་དྭགས་དེ་ལ་གཉིས་ཡོད་རེད་ཟེར། ཆོས་གྲགས། ཡེས། ལས་སྡུག་ཤོས་ཡོད་མཁན་གྱི་ཡི་དྭགས་ཡིན་ན། ཡི་དྭགས་ཟེར་མཁན་དེ་ང་ཚོ་སེམས་ཅན་དེ་ག་འདྲ་རེད། འགྲོ་བ་རིགས་དྲུག་གི་ནང་ནས་དུད་འགྲོ་ནང་ནས་ཡི་དྭགས་ཟེར་ཡ་དེ་ཁོ་ཟས་སྐོམ་མི་རག་ནས། དཔེ་ད་ཟ་ཡ་མ་རག་པའི་སྡུག་བསྔལ་ཡོད་མཁན་གྱི་སེམས་ཅན་ཅིག་ཡོད་རེད་དེ་རེད་བ། དེ་འདྲའི་སེམས་ཅན་དེ་ལས་སྡུག་ཅག་ཡོད་མཁན་གྱི་སེམས་ཅན་ཅིག་ཡིན་ན་ཟེར། ང་ཚོ་ད་ལྟ་འཐུང་བསྡད་ཡ་གི་བརླན་གཤེར་གྱི་ཆུ་འཐུང་བསྡད་ས་དེ། ཁོ་རང་གི་གྲོད་པ་སྐོམ་པོ་འཐུང་དགོས་ཟེར། ཆུ་སྐོམ་བཏུང་པ་བཏུང་ཆུང་ཆེ། ས་ཆ་སྐོམ་པོ་ཞིག་འཐུང་གི་རེད་ཟེར། ད་དེ་ལས་ལས་ཏོག་ཙམ་ཅིག་ཡག་ཅིག་ཡིན་ན། རྣག་ཁྲག་འཐུང་གི། ད་རྣག་ཁྲག་འཐུང་ན་ཨོ་ཟེར་བ། དཔེ་འཐུང་གི་གི་གི་དཔེ་ད་ཁ་སྐོམ་དྲན་པ་སྐོམ་བསྡད་པའི་གནས་སྐབས་དེ་ལ་གང་ཡང་མེད་པ་ལས་ཀྱང་རྣག་ཁྲག་འདྲ་བོ་ཞིག་འཐུང་ན་ཡག་གི་རེད་བ་ད། རྣག་ཁྲག་འཐུང་ཡས་ལས་བྱེད། དེ་འདྲའི་རྣག་ཁྲག་འཐུང་ཡས་ལས་བྱེད་ཀྱི་ཡི་དྭགས་ཀྱིས་ཕ་གིར་འཐུང་བསྡད་པའི་རྣག་ཁྲག་དེ་རྣག་ཁྲག་ངོ་མ་རེད་པས་ཟེར་ན་དེ་ཡིན་ཟེར་ཡོད་རེད། དེ་མ་ཡིན་ཟེར་ཐུབ་ཀྱི་མ་རེད། དེ་མ་ཡིན་ཟེར་ཐུབ་ཀྱི་མ་རེད། ང་དེ་མ་ཡིན་ཟེར་ཐུབ་ཀྱི་མ་རེད་ཟེར་ཨང་། རེད་བ། ཡི་དྭགས་འཐུང་ཡས་ཀྱི་ག་སོགས་རྣག་ཁྲག་དེ་རྣག་ཁྲག་ངོ་མ་ཆགས་བསྡད་རེད། མི་ཡིས་འཐུང་ཡས་ཀྱི་ཆུ་དེ་ཆུ་ངོ་མ་ཆགས་བསྡད་རེད། ལྷ་ཡིས་འཐུང་ཡས་ཀྱི་བདུད་རྩི་དེ་བདུད་རྩི་ངོ་མ་ཆགས་བསྡད་རེད། ད་ང་ཚོ་དེ་དྲན་གི་འདུག་ང་ཚོ་དེ་དྲན་གི་རེད། ཁྱོད་ཚོ་དེ་དྲན་གི་ཡོད་ཀྱི་རེད། འདི་མི་ཡིས་འཐུང་བསྡད་ཡ་དེ་ཆུ་རེད་མ་གཏོགས་གཞན་མ་དེ་ཚོ་ད་ལོག་ཤེས་རེད། ད་ག་ཟེ་ཁོ་རང་འཁྲུག་དེ་རེད་དྲན་གོ་རྩ་བ་ཉིད་ནས་མ་རེད། དེ་དེ་འདྲའི་བསམ་བློ་དང་རྒྱུ་མཚན་གཅིག་མ་གཏོགས་ཡོད་མ་རེད། ང་མི་ཡིན་ཨ་ནི་ངས་འཐུང་དེ་ཆུ་མ་གཏོགས་འཐུང་གི་མི་འདུག་ཟེར་ཡ་དེ་མ་གཏོགས་རྒྱུ་མཚན་གཅིག་པོ་ཡོད་མ་རེད། གལ་སྲིད་ཁྱོད་རང་འགྲོ་བ་ལྷ་ཡིན་ན་གནས་དེ་ལ་འཐུང་བ་དེ་བདུད་རྩི་འཐུང་གི་ཡོད་རེད། འཐུང་དུས་བདུད་རྩི་གི་བྲོ་བ་ཡོད་རེད། ཡི་དྭགས་ཡིན་ན་ཡི་དྭགས་ཀྱིས་འཐུང་དུས་སྐབས་ལ་རྣག་ཁྲག་འཐུང་གི་ཡོད་རེད། ཁ་ལ་རྒྱག་དུས་རྣག་ཁྲག་གི་བྲོ་བ་ཡོད་རེད། ང་ཚོ་མི་ཡིས་འཐུང་དུས་ཆུ་རང་ག་བ་ཡོད་རེད། དེ་རྒྱུ་མཚན་ཞིག་བཀོད་དགོས་མ་རེད། ང་ཚོ་ཆུ་རང་ག་བའི་བྲོ་བ་སླེབས་ཀྱི་འདུག་ཨ། ད་གཞན་པ་གཉིས་དེ་ལོག་པ་རེད་དྲན་བསྡད་ཡ་དེ་ང་ཚོ་གཞན་པ་གཉིས་ནི་མཐོང་མ་ཐུབ་ར། ང་ཚོ་འགྲོ་བ་མི་རེད་བ། དེ་འདྲ་ཡིན་དུས་ཁོ་ཚོ་དེ་དྲན་གི་ར། ལྷ་དེ་དེ་དྲན་གི་ར། འདི་བདུད་རྩི་རེད། འདི་ཆུ་རང་ག་བ་མ་རྣག་ཁྲག་མ་རེད། ངས་འཐུང་དུས་བདུད་རྩི་འཐུང་གི་འདུག་བྲོ་བ་ལ་བདུད་རྩི་གི་བྲོ་བ་འདུག་དྲན་གི་ར། ཡི་དྭགས་འཐུང་དུས་རྩ་ནས་ཡོང་འདི་རྣག་ཁྲག་རེད། ཆུ་རང་ག་བ་མ་རེད། བདུད་རྩི་ཞིག་ད་མ་རེད། རྣག་ཁྲག་རེད། འཐུང་དུས་རྣག་ཁྲག་འཐུང་གི་འདུག་ཁ་ལ་བྲོ་བ་མྱོང་དུས་སྐབས་ལ་རྣག་ཁྲག་བྲོ་བ་འདུག་ཟེར་གི་རེད་བ། ག་རེ་བྱས་ནས་ནི་དེ་ཆུ་རང་ག་བ་རེད། རྣག་ཁྲག་དང་བདུད་རྩི་ག་རེ་བྱས་ནས་ཡོད་མ་རེད། དེ་རྒྱུ་མཚན་ཡོད་མ་རེད། ང་ཚོ་དེ་འདྲའི་དྲན་ཡ་དེ་ང་ཚོ་སོ་སོ་འགྲོ་བ་མི་རེད། དེ་ཡིན་མིན་གནས་ཆེད་རེད། ང་ཚོ་འཐུང་བསྡད་ཡ་དེ་ཆུ་མ་གཏོགས་མ་འཐུང་བ་དེ་གི་གཞན་པ་གཉིས་མི་འདུག་དྲན་དེ་རེད། ཨ་ནི་གཞན་པ་དེ་ཚོ་བསམ་བློ་ད་ག་རང་ཐོངས་གི་རེད། འགྲོ་བ་དེ་གཉིས་ཀྱི་བསམ་བློ་ད་ག་རང་ཐོངས་གི་རེད། གཅིག་པ་རེད། ཨ་ནི་ད་ཀི་ལོ་བཅག་ན་སུ་རྒྱུག་གི་རེད། སུ་བདེན་པ་རེད། སུ་རྫུན་པ་རེད། ངས་དེ་བདེན་པ་ཡིན་དགོས་རེད། ག་ཟེར་ན་ང་མི་རེད་བ་ཟེར་དེ་ག་ལ་མི་ཡིན་པའི་རྒྱུ་མཚན་ཤོག་དེ་ཤོག་སྐད་ཆ་རེད་མ་གཏོགས་རྒྱུ་མཚན་མ་རེད་བ། ཅི་ཟེར། ད་དེའི་རིགས་པ་དེ་བཏང་འོང་དེ་ཐལ་འགྱུར་བའི་དེའི་རིགས་པ་དེ་ཁས་ལེན་དགོས་རེད་ད། ཐལ་འགྱུར་བའི་སྲིད་ཀ་ཚད་མ་རེད་ཟེར་དགོས་རེད་ད། ཡི་དྭགས་ཀྱིས་འཐུང་བ་དེ་དངོས་གནས་རྣག་ཁྲག་རེད་ཟེར་དགོས་རེད། ལྷ་ཡིས་འཐུང་བ་བདུད་རྩི་རེད་ཟེར་དགོས་རེད། དེ་ཐལ་འགྱུར་བས་ཁས་ལེན་དགོས་རེད། ད་གིན་དེ་འདྲའི་སྐད་ཆ་དྲི་བ་འདི། ད་སྐད་ཆ་ཡག་པོ་དྲིས་ད། ད་དེ་འདྲ་ཡིན་ན། དེ་འདྲ་ཡིན་ན་ད་སེམས་ཙམ་པའི་སྐད་ཆ་དྲིས། དེ་འདྲ་ཡིན་ན། ད་ཡི་དྭགས་ཀྱིས་དེ་ནི་རྣག་ཁྲག་གི་དཔེ་དུ་ཁྲི་ཅིག་འཐུང་གི་རེད་བ། ཨ་རེད། རྣག་ཁྲག་གང་བསྡད་པ་ཞིག་འཐུང་གི་རེད་བ། ཆོས་གྲགས། ཡི་དྭགས་ཀྱིས་རྣག་ཁྲག་གི་གང་བསྡད་པ་ཞིག་འཐུང་གི་ཡོད་དུས་སྐབས་ལ། ང་ཚོ་སེམས་ཙམ་པའི་སྐད་ཆ་བཤད་སྟངས་ནང་བཞིན་བྱས་པ་ཡིན་ན། ཡི་དྭགས་ཁོ་རང་གི་ལས་ངན་པའི། སྡིག་པའི་ལས་ངན་པའི་བག་ཆགས་དེ་སེམས་ལ་བཞག་ནས། སྡིག་པའི་ལས་ངན་པའི་བག་ཆགས་སད་པའི་སྟོབས་ཀྱིས་བག་ཆགས་ཀྱི་ཉེར་ལེན་བྱས་པ་ལ་བརྟེན་ནས་རྣག་ཁྲག་དེ་སྐྱེ་བ་རེད་ད། ད་ཁྱོད་ཚོ་ཤེས་ལྡན་སྒོ་ལྔའི་ལུས་ལ་བྱས་ན། བག་ཆགས་དེ་རྣག་ཁྲག་ངོ་བོར་འགྲོ་རྒྱུ་མེད་པ་བྱས་ནས་ཤེས་ལྡན་སྒོ་ལྔའི་ལུས་ལ་བྱས་ན། འོ་དེ་རྣག་ཁྲག་དེ་སེམས་ཅན་རེ་རེ་མར་བསད་ནས་ཁྲག་བཙོང་ནས་ཡར་གང་བྱུང་རེད་པས། འགྲོ་བ་དེ་རེད་ད། ད་དེ་ཡི་གུ་གཅིག་རེད་བ། དེ་ཁྲག་ཆོད་རེད་བ། དེ་ཁྲག་དེ་སེམས་ཅན་རེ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 ་མར་བསད་ནས་ཨ་ནི་ཁྲག་བཙོང་བྱས་ཨ་ནི་ཁྲག་ཡར་གང་བྱུང་ཞིག་རེད་པས་ད། ཤེས་ལྡན་ཡིན་ན་དེ་ཡི་གུ་རེད་བ། དེ་རེད་པས་ཟེར་སྐད་ཆ་དྲིས་དུས་དེ་ཐལ་འགྱུར་ལབ་ཐུབ་ཡོད་མ་རེད་ད། ད་སེམས་ཙམ་པ་ཁོ་རང་ཚོ་གི་བྱས་ནས་ལན་ག་རེ་རྒྱག་གི་ཡོད་རེད་ཟེར་ན། དེ་གནས་ས་ཆ་གཅིག་ལ་རེད་བ། ས་ཆ་གཅིག་ལ་དངོས་པོ་གཅིག་རེད་ད། དངོས་པོ་གཅིག་དེ་གཅིག་གིས་སྣག་ཁྲག་མཐོང་གི་རེད། གཅིག་གིས་ཆུ་མཐོང་གི་རེད། གཅིག་གིས་ག་རེ་ཟ་དེ། བདུད་རྩི། ཆུ་རུང་ག་བདུད་རྩི་མཐོང་གི་རེད་དེ་ཟེར་གོ་བ་མ་རེད། ང་ཚོ་མིག་གིས་ཆུ་མཐོང་ས་གི་ས་ཆ་དེ་ན་ཁོར་ཡུག་དེ་ན་དེ་གོ་ས་དེ་ན། ལྷ་གིས་མཐོང་འོང་དུས་ཁོ་རང་ཚོ་གི་བག་ཆགས་སད་པའི་སྟོབས་ཀྱིས་གནས་དེ་ན། ཨ་ནི་ག་རེ་ཟེར་དགོས་རེད། བདུད་རྩི་ཞིག་བྲི་གི་རེད། ཁོས་ཆུ་མཐོང་གི་མ་རེད། ག་རེ་ཟེར་ན་ཁོ་ཆུ་མཐོང་ཡའི་ལས་བྱེད་མ་ཡིན་ཙང་། ཡི་དྭགས་ཀྱི་དེ་ནི་ས་ཆ་ཁོར་ཡུག་དེ་ན་ལྟ་འོང་དུས་ག་ལ་སྣག་ཁྲག་ཞིག་མཐོང་གི་རེད། མ་གཏོགས། འགྲོ་བ་རིགས་གསུམ་པོ་དེ་གི་གཅིག་གིས་བདུད་རྩི་མཐོང་བསྡད་ཀྱི་བ་དེ་ནི་ཡི་དྭགས་ཀྱི་སྣག་ཁྲག་མཐོང་གི་བ་མ་རེད། ལྷ་ཡི་བདུད་རྩི་མཐོང་གི་བ་མ་རེད། ཡིན་ན་ལྟ་ས་གཅིག་ལ་ཕར་ལྟ་འོང་དུས་ག་ལ་སོ་སོ་ལས་བཟང་ངན་གྱི་སྟོབས་ཀྱིས་ད་གིན་ཅ་ལག་མི་འདྲ་བ་དངོས་པོ་མི་འདྲ་བ་གསུམ་གོ་ས་དེ་ན་གྲུབ་ཡོང་གི་རེད། མ་གཏོགས་གཅིག་སྲིད་ཀ་མ་རེད། ཅ་ལག་གསུམ་མི་འདྲ་བ་གསུམ་གྲུབ་དེ་ག་འདྲས་སེ་གྲུབ་ཀྱི་བ་རེད་ཟེར་དུས་ག་ལ་ལས་ཀྱི་བག་ཆགས་སད་པའི་དུས་གྲུབ་ཡོང་གི་བ་རེད། ངས་ད་གིན་ནས་ལབ་ཡིན་པ། ང་ཚོ་མི་དེ་ཚོ་འདི་ནང་སླེབས་འོང་དུས་ཁོར་ཡུག་འདི་ནང་སླེབས་འོང་དུས་ག་ལ་མི་སོ་སོའི་མིག་ནང་མཐོང་ཚུལ་མ་འདྲ་བ་ཡོང་ཆོག་གི་རེད་ལབ་དུས་ག་དེ་རེད་ད། འོ་དེ་འདྲས་གྲུབ་ཡོང་གི་བ་རེད། འོ་དེ་ཟེར་གི་བ་རེད་ད། སེམས་ཙམ་པས། 我举个例子啊，就是我是人吗？应该是这样啊。这个杯子里面就是我看到的就是普通的水嘛，然后这里有一个饿鬼的话，他看到的就是血，那个脓血，哎，这个量，但是这个量执着的这个水就是脓血，不是这样执着的啊。那他怎么执着的呢？他自己就是恶业的习气的那个进去因，然后他看到的时候就是新的一个脓血这里出现的，他执着的就是这个啊。如果这个水他要执着脓血的话，那是颠倒直了，不准确了，不是这样。我看到的就是水嘛，他们也是看到的时候，这个水没有水，这个水没有执着就是脓血，水那个执着，这个水没有执着脓血。如果这样，水就是血，如果这样执着的话，那当然是颠倒直了。不是的，他自己也是看到，我看到一样，哎，这里有一个脓血啊，天嘞，我这里有一个甘露啊，这看到的时候，谁执着甘露，谁执着，不是这样的。他自己就是习气进去因，然后就是新的一个东西出现这里面，他执着的内容就是这个。所以三个不同的执着。如果唯识宗的角度来说，哎，这个血就是它的进去因就是很简单了，就是我们昨天说的那个阿赖耶识也好，第六意识也好，这个上面放的习气，然后习气就是习气，然后就是当了进去因而生出来的嘛。所以如果这是真正的血的话，那外界存在的那些宗派，宗派问他们，那你们这个进去因是什么？ ད་དེ་རེད། ད་དེ་སྣག་ཁྲག་དེ་ག་རེ་ཟེར་དགོས་རེད། དེ་ཉེར་ལེན་ག་རེ་རེད་ཟེར་ནས་ཐལ་འགྱུར་བ་ལ་སྐད་ཆ་དྲིས་དུས། ད་ཐལ་འགྱུར་བའི་ལན་ག་རེ་བཏབ་ཡོད་རེད་ད། ཐལ་འགྱུར་བའི་ལན་ག་རེ་བཏབ་ཡོད་རེད་ཟེར་ན། ཐལ་འགྱུར་བའི་གི་དེ་སྣག་ཁྲག་དེ་གི་ཉེར་ལེན་དེ་ཆུ་རུ་འགལ་བ་དེ་རེད་ཟེར། ལས་ཀྱི་ཁྱེད་རང་ཚོ་སེམས་ཙམ་པས་བཞག་པ་ནང་བཞིན་བྱས་ནས་ཨ་ནི་ལས་ཀྱི་བག་ཆགས་ཀྱི་ཉེར་ལེན་བྱས་ནས་སྣག་ཁྲག་བྲི་ཡ་ཡོད་མ་རེད། གང་འདྲས་སེ་བྲི་གི་རེད་ཟེར་ན། ལས་ངན་པའི་གི་སྡིག་པའི་ལས་ངན་པའི་གི་ད་ནུས་པ་དེ་གི་སྟོབས་ཀྱིས་ཆུ་ཡི་ཆ་ཤས་ཀྱི་སྣག་ཁྲག་ལ་ཕར་འགྱུར་བཞག་རེད་ཟེར་ད། ཆུ་ཡི་ཆ་ཤས་ཀྱི་སྣག་ཁྲག་ལ་ཕར་འགྱུར་བཞག་རེད། འདི་སྣག་ཁྲག་གི་ཉེར་ལེན་དེ་ག་རེ་བཞག་དགོས་ཟེར་ན་ཆུ་བཞག་དགོས་ཟེར། ད་དེ་ཡོད་ས་དེ་རེད་ད། ད་ང་ཚོ་ཆུ་དེ་སྣག་ཁྲག་མཐོང་གི་རེད། བདུད་རྩི་མཐོང་གི་རེད་ལབ་ཀྱི་མེད་རེད་ད། ཆུ་ཡོད་ས་དེ་ན་ཁོང་ཚོ་གི་སྣག་ཁྲག་གསར་པ་ཞིག་མཐོང་གི་བདུད་རྩི་གསར་པ་ཞིག་མཐོང་གི་རེད། བྱས་ཙང་ད་ང་ད་གིན་ཐལ་འགྱུར་བའི་དེ་ནས་ལན་བཏབ་པ་དེ་སེམས་ལ་བབ་པོ་ཡོང་གི་མི་འདུག་ཟེར་དེ་རེད་ད། ད་ཁོང་ཚོ་གི་དེ་སྣག་ཁྲག་གི་ཉེར་ལེན་དེ་བཞག་ཤོག་ཟེར་དུས་དངོས་གནས་བྱས་ན་དེ་སྣག་ཁྲག་དེ་སྣག་ཁྲག་དངོས་གནས་རེད། སྣག་ཁྲག་ཡིན་དུས་སེམས་ཅན་གྱི་ས་ཆ་གཞན་པ་ནས་བསད་བྱས་ཆུ་ཁྱེར་ནས་དེ་བླུག་འཇོག་རེད་འདྲ་བོ་ཞིག་ལབ་རྒྱུ་ཡོད་ན་ལྟ་རྒྱུ་ཞིག་ཡོད་རེད་བ། དེ་ཆགས་ཀྱི་ཡོད་མ་རེད་ཟེར། དེ་ཆགས་ཀྱི་ཡོད་མ་རེད། ཁོ་སེམས་ཅན་རེ་རེ་བསད་བྱས་ཁྲག་ཁྱེར་ནས་ཡང་གསང་སྤྱོད་ཅིག་ཡིན་པ་དེ། ཁོར་དངོས་སུ་ཚད་མའི་གནས་རོ་དེ་བྲི་ཡ་ཡོད་མ་རེད། དེ་མེད་དུས་སྐབས་ལ་ད་དེ་སྣག་ཁྲག་དེ་གི་ཉེར་ལེན་དེ། འདི་ནང་ལ་སྣག་ཁྲག་དེ་གི་ཉེར་ལེན་དེ་འདི་ནང་ཁྲག་བཅུག་ནས་ཁྲག་དེ་གི་ཉེར་ལེན་དེ་སེམས་ཅན་གཞན་པ་གིས་བསད་ནས་དེ་ནས་ཁྱེར་ནས་འདི་བླུག་འཇོག་ཡིན་ན་ཉེར་ལེན་དེ་ཕ་གི་སེམས་ཅན་གྱི་ཁོ་རང་གི་ལུས་པོ་ལ་ཡོད་དེ་སྣག་ཁྲག་བཞག་ཆོག་གི་འདུག་ཨ། དེ་འདྲས་བཞག་ཡོད་མ་རེད། དེ་འདྲས་བཞག་ཀྱི་མེད་དུས་སྐབས་ལ་ག་རེ་ལབ་དགོས་བྱུང་བ་རེད་ཟེར་ན། སྡིག་པའི་ལས་ངན་པའི་སྟོབས་ཀྱིས་ཆུ་ཡི་ཆ་ཤས་ཀྱི་སྣག་ཁྲག་ལ་འགྱུར་སོང་བ་རེད། དེ་སྣག་ཁྲག་དེ་རེད་ཟེར་ད། དེ་འདྲ་ཡིན་དུས་སྐབས་ལ་སྣག་ཁྲག་གི་ཉེར་ལེན་དེ་ཤོག་ཟེར་ན་ཆུ་ཡི་ཆ་ཤས་ཅིག་བཞག་དགོས་རེད། དེ་སྡིག་པའི་ལས་ཀྱི་སྟོབས་ཀྱིས་ཕར་འགྱུར་སོང་བ་རེད། སྣག་ཁྲག་ཕར་འགྱུར་སོང་བ་རེད། ད་ཐ་མ་ཐ་མ་སེམས་ཙམ་པའི་སྐད་ཆ་དྲིས་དུས་སྐབས་ལ་ལན་དེ་རེད། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་སེམས་ཙམ་པའི་ལྟ་གྲུབ་དེ་དངོས་གནས་སྙིང་རྗེ་པོ་ཡོད་རེད། འདུག་སེ་ལྟ་དུས། སེམས་ཙམ་པའི་ལྟ་གྲུབ་དེ་སྙིང་རྗེ་པོ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན་ཆ་བཞག་ན་ང་ཚོ་ད་ཅིག་ཉེ་རབས་ང་ཚོ་ལོ་རྒྱུས་འདྲ་པོ་ཅིག་བཤད་པ་ཡིན་ན། དཔེར་ན་ལམ་རིམ་རྣམ་གྲོལ་ལམ་སྦྱོང་ནང་དེ་ལོ་རྒྱུས་དེ་འདུག་བ། ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཁོ་རང་གི་རང་རྣམ་ནང་ལ་ཡོད་རེད། ད་དེ་ཐག་རིང་པོ་གང་ཡང་མ་རེད་བ། ཡོད་ཡོད། སྐྱབས་མགོན་རིན་པོ་ཆེ་གི་ད་ཡོངས་འཛིན། རྣམ་ཐར་ནང་ལ་ཡོད་རེད། ཁོ་རང་གི་ཁོ་རང་རྣམ་ཐར་ནང་ལ་ཡོད་རེད། ག་རེ་ཡོད་རེད་ཟེར་ན། ཁོ་སྔོན་མ་ཁོ་རང་བླ་མ་ཆགས་ས་གི་ཕ་གི་ཕ་ཡུལ་གྱི་དེ་ག་རེ་ཟེར་དགོས་རེད། ང་ཚོ་ཡིན་ན་ཁོང་གི་ཤམ་ཆུ་ཟེར་ཡ་དེ་གི་ལུང་པ་ཅིག་ཡོད་རེད་བ། དེ་ནང་ནས་དཔེ་ད་གནའ་སྔ་མོ་ཡིན་ན་དཔེ་ཇག་པ་རྐྱང་རྐྱང་རྒྱག་བསྡད་མཁན་མི་ཅིག་མི་བསད་དཔེ་ད་འཕྲོག་བཅོམ་བྱས་ཇག་པ་རྒྱག་བསྡད་མཁན་མི་ཅིག་རྗེས་མ་ཁོ་རང་སེམས་པ་འགུལ་བྱས་སེམས་པ་ཕྱིར་ཤོར་བྱས། ཁོ་རང་གི་སྔོན་མ་དཔེ་ད་ཇག་རྒྱག་བཞིན་ཡོད་ཅ་ལག་ཡོངས་རྫོགས་ཁྱེར་བྱས། ད་དཔེ་ལྷ་ས་ལ་དཔེ་ཁོ་བསྡད་ས་སུ་ལ་མཆོད་འབུལ་བྱས་དེ་འདྲ་བྱས་བྱས་ཁོ་ཕྱི་ཤོག་དགེ་ཤོག་བཏང་ནས། ད་དང་པོ་དེ་འདྲས་མ་བྱས་པའི་སྔོན་ལ་ལྷ་སའི་ཇོ་བོ་དང་པོ་མཇལ་ཁ་འགྲོ་དང་། ལྷ་སའི་ཇོ་བོ་དང་པོ་མཇལ་ཁ་འགྲོ་དུས་སྐབས་ལ། མདུན་དེ་ལ་ཨ་ནི་ལྷ་སའི་ཇོ་བོ་ཡོད་ས་དེ་ལ་མི་ཚང་མས་ལྷ་སའི་ཇོ་བོ་འདུག་སེ་མཇལ་ནས་འགྲོ་དུས་སྐབས་ལ་མཐོང་གི་ཡོད་རེད། ཁོ་རང་གིས་ནག་ཁུང་ནག་ཕྱོགས་ཅིག་མ་གཏོགས། ས་སྟོང་པ་ཅིག་མ་གཏོགས་ཕྱི་གང་ཅིག་མཐོང་མ་ཐུབ་ར། ཇོ་བོའི་སྐུ་གཟུགས་ནི་དཔེ་ཆེན་པོ་ཡོད་ར་ད། རེད་བ། ང་ཚོ་རྩ་ཆེ་ཟིག་ཡོད་ར། ཁྲི་དུ་ཚང་མ་ཡང་རྩ་ན། དེ་ཁྲི་མཐོན་པོ་དེ་ནང་ལ་ཡོད་ཀྱི་ལྷ་སྐུ་ཆེན་པོ་དེ། གཙུག་ལག་ཁང་ལ་ཡོད་དེ་ངས་དེ་ཁོས་མཐོང་མ་ཐུབ་རེད། མཐོང་མ་ཐུབ་པ་དེ་སྐབས་ལ་གཞི་བྱས་དེ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་མདུན་ལ་གནས་ཚུལ་དེ་འདྲ་རེད་ཟེར་ནས་ཞུས་དུས་སྐབས་ལ་ཁྱོད་རང་གིས་དཔེ་ཚོགས་བསགས་སྒྲིབ་སྦྱོང་ཡག་པོ་བྱས་སྡིག་སྒྲིབ་དག་ཡག་གི་ཆེད་དུ་ཚོགས་བསགས་སྒྲིབ་སྦྱོང་ཡག་པོ་བྱེད་དགོས་རེད་ཟེར་དུས་ཁོ་རང་གི་ཅ་ལག་ཡོངས་རྫོགས་ས་ཆ་དེ་ནས་ཡོད་པའི་གདན་ས་གསུམ་གྱིས་གཙོས་པའི་ཨ་ནི་ག་སོགས་རེད། དེ་རྒན་པ་དེ་ཚོ་ལ་མཆོད་འབུལ་གྱིས་ཕྱི་ཤོག་དགེ་ཤོག་བྱས། ལོ་གཅིག་གི་རྗེས་ཁོས་དེ་ལ་ཡང་བསྐྱར་ག་རེ་ཟེར་ཇོ་ཁང་ལ་འགྲོ་དུས་སྐབས་ལ་ག་རེ་མཐོང་བ་རེད་ཟེར་ན། ཇོ་བོའི་མདུན་ལ་ཡོད་ཀྱི་མར་མེ་སྤར་བཞག་ཡོད་མཐོང་བ་རེད། ཇོ་བོའི་སྐུ་མཆོད་ནས་མཇལ་མ་ཐུབ་མི་ཚེ་ཁོ་རང་ལ། ད་དེ་གཉིས་སུ་ཕེབས་ཀྱི་ད་ང་ཚོ་ད་ལོ་46་གི་གང་གི་ཨ་ནི་བླ་མ་རྩ་ཆེན་པོ་གཅིག་གི་ཞལ་ནས་གསུངས་བཞག་རྒྱུ་ཁོ་རང་ལ་འཕྲད་བཞག་རྒྱུ་མི་གཅིག་གི་གནས་ཚུལ་ཡིན་ཙང་ནི་རྫུན་མ་ཡིན་ཤེས་ཀྱི་མ་རེད་བ། དེ་འདྲ་ཡོང་གི་ཡོད་རེད། ད་དེ་སེམས་ཙམ་པའི་ལྟ་གྲུབ་བྱས་ན་དེ་ཚོ་དང་འགྲེལ་བཤད་རྒྱག་བདེ་པོ་ཆགས་བསྡད་ཡོད་རེད་བ། དཔེར་ན་ད་གིན་ཡི་དྭགས་ཀྱི་ལས་སྟོབས་ཆེན་པོ་དེ་གིས་གྲོང་པ་ཀོང་པོ་མ་གཏོགས་ཀྱི་ཕྱིར་སྣ་ཁྲག་མཐོང་མ་ཐུབ་དེ་གཅིག་པ་རེད་བ། ད་དེ་འདྲའི་བསམ་བློ་རྒྱ་ཆེན་པོ་དེ་འདྲའི་བཏང་དུས་སྐབས་ལ་དེ་ནས་ང་ཚོ་མདུན་ན་ཡོད་བསྡད་པའི་གནས་ཚུལ་དེ་གས་དེ་སེམས་ཀྱི་སྣང་ཆ་རེད། སེམས་ཀྱི་བདག་ཉིད་རེད། སེམས་ཀྱི་བག་ཆགས་ལ་བརྟེན་ནས་བྱུང་བ་རེད་ཟེར་ཏེ་རྒྱུ་མཚན་དཔེ་མ་སྲིད་པ་སྟོབས་ཆེན་པོ་ཡོད་རེད། དངོས་གནས་ཡོད་རེད་ད། ཡ། ད་དེ་རིང་ད་ག་ཟེ་ཡིན། ད། དེ་དྲི་བ་འདུག་དྲི་བ་གཅིག་གཉིས་ཅིག་བཏང་དེ་ཡ་ད། ད་ང་ཚོ་དྲི་བ་ནི་དེ་ད་ང་བོད་སྐད་དེ་ཞུ་ཆོག་ཅེས་ཁོང་ཚོ་མང་པོ་མི་མང་པོ་ཅེས་ད་ལྟ་དྲི་བ་དེ་རེད་ཤག་ད་ལྟ་གལ་སྲིད་ང་ཚོ་སེམས་ཙམ་པ་ལྟ་ན། ཅ་ལག་གང་དང་གང་ཡིན་ན་དང་ང་ཚོ་ཆོས་གང་དང་གང་འདྲ་ཡིན་ན་ཡང་དེ་ཤེས་པའི་བདག་ཉིད་ཙམ་དང་བག་ཆགས་སད་སྟོབས་ཀྱིས་གྲུབ་པ་ཡིན་པ་ཡིན་ན་ད། དེ་དེང་སང་གི་དེང་དུས་ཀྱི་འཕྲུལ་ཆས་བྱས་ཡང་ན་མ་འོངས་པའི་གི་ད་ཚན་རིག་ལ་བརྟེན་ནས་འཕྲུལ་ཆས་མང་རུ་མང་རུ་འགྲོ་ཡོང་དུས་དེ་འདྲ་སྔ་མ་ཁྱོན་ནས་མེད་པའི་དེ་འདྲའི་གི་ཅ་ལག་དང་ཤེས་བྱ་དང་དེ་ནས་གྲངས་དང་མཉམ་པའི་དེ་བྱུང་དང་འབྱུང་བཞིན་པ་ཡིན་པ་མིན་ན་ད་དེ་ཚོ་ཐམས་ཅད་བག་ཆགས་སྔ་མ་གི་སད་སྟོབས་ཀྱིས་གྲུབ་པ་དང་། དེ་ནས་དེའི་འཛིན་པའི་ཤེས་པ་སྔ་མས་བཞག་པའི་བག་ཆགས་ཀྱི་དབང་གིས་གྲུབ་པ་དེ་ག་འདྲ་ཡིན་ན། དེ་ཁ་ཤས་དེ་བག་ཆགས་ཁྱོན་ནས་མེད་པ་བྱས་དེ་ནས་འགྲུབ་ཡ་དེ་ཅ་ལག་ཡོད་མ་རེད་པས། དེ་ཡོད་རེད་གསུངས་འདུག་ངས་བྱས་ན། ཡིན་གཅིག་མིན་གཅིག་ང་ཚོ་ག་རེ་ཟེར་དགོས་རེད། བག་ཆགས་སད་སྟོབས་ཀྱིས། བག་ཆགས་སད་པའི་སྟོབས་ཀྱིས་ཨ་ནི་དངོས་པོ་གསར་པ་ཞིག་གྲུབ་པ་ཡིན་ན། དེ་རང་མཐོང་མཁན་གྱི་ཤེས་པ་སྔ་མ་གཅིག་གི་བག་ཆགས་འཇོག་པ་དེ་དགོས་མ་རེད་གསུངས་འདུག་དེ་དགོས་མ་རེད་ཟེར། ད་དེ་སྤྱིར་བཏང་བྱས་ནས་དགོས་མ་རེད། ད་དེ་དང་རིགས་མཐུན་པའི་གི་ཨ་ནི། དེ་དང་རིགས་མཐུན་པའི་ཨ་ནི་ཕྱིས་མཐོང་ཡག་གི་ཨ་ནི་བཞག་པའི་བག་ཆགས་སད་པའི་སྟོབས་ཀྱིས་གྲུབ་ཀྱི་ཡོད་རེད། ཡང་མིན་ན། དེ་ལྟ་བུའི་ལུང་ད་དེ་ལྟ་བུའི་མ་འོངས་པ་ན་ཡིན་ན་འདྲ་ད་ལྟའི་གནས་སྐབས་སུ་ཨ་ནི་ལུང་སྐྱེ་རྒྱུ་ཡོད་པ། དེ་འདྲའི་ཆགས་ཡག་གི་ཡོང་ཅིག་དགེ་བའི་བག་ཆགས་ཞན་པའི་སྟོབས་ཀྱིས་ཁ་བསྒྱུར་ནས་དེ་འདྲའི་བག་ཆགས་སད་ནས་དེ་འདྲའི་གྲུབ་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་ང་ཚོ་བསམ་བློ་དེ་འདྲ་བཏང་རྒྱུ་ཡོད་མ་རེད། བག་ཆགས་སད་པའི་སྟོབས་ཀྱིས་གྲུབ་རེད་ཟེར་དུས་སྐབས་ལ་ཡིན་གཅིག་མིན་གཅིག་ཁ་སང་དེ་ང་ཚོ་དཔེ་ཅིག་རེད་བ། ད་སྔོ་འཛིན་སྔ་མས་བཞག་པའི་བག་ཆགས་སད་ནས་སྔོ་འཛིན་ཕྱི་མ་གྲུབ་ཀྱི་རེད་ཟེར་དུས་དཔེ་ཅིག་རེད་མ་གཏོགས་ཅིག་གིས་ཡིན་གཅིག་མིན་གཅིག་ཨ་ནི་ཅིག་བུམ་པ་མཐོང་མཁན་གྱི་ཤེས་པས་བཞག་པའི་བག་ཆགས་བུམ་པ་མཐོང་བ་ལ་སྔོན་མའི་བུམ་པ་མཐོང་མཁན་གྱི་ཤེས་པའི་ཤེས་པ་ཅིག་མར་ཅིག་བཞག་ནས་ཡར་སད་དགོས་ཡ་དེ་འདྲ་ཡོད་མ་རེད། དེ་འདྲའི་རྩ་བ་ཉིད་ནས་དགོས་ཀྱི་མ་རེད། དགོས་ཀྱི་ཡོད་མ་རེད། ཁ་སང་ནས་ང་ཚོ་གིས་ད་ཚད་གཞི་ཙམ་ཞིག་ངོས་འཛིན་བྱས་པ་རེད་མ་གཏོགས་སྤྱིར་བཏང་དགོས་མ་རེད། དེ་དཔེ་བཞག་ད་དེ་ངས་དཔེ་བཞག་གི་ཡོད། དཔེ་བཞག་གི་ལ། དཔེར་ན་ད་ལྟ་ཡི་དྭགས་ཀྱི་རྣག་ཁྲག་མཐོང་ཡ་གི་ཡི་དྭགས་ཀྱི་དེ་ནི་སྡིག་པའི་སེམས་ཀྱི་བག་ཆགས་སད་པའི་སྟོབས་ཀྱིས་རྣག་ཁྲག་མཐོང་གི་རེད་བ། རྣག་ཁྲག་མཐོང་དུས་སྐབས་ལ་བག་ཆགས་འཇོག་མཁན་དེ་གིས་རྣག་ཁྲག་སྣང་ནས་བག་ཆགས་བཞག་ཡ་གང་ཡང་མ་རེད། ཁོ་སྡིག་པ་སྟོབས་ཆེན་པོ་ཅིག་བསགས་ནས། སྡིག་པ་སྟོབས་ཆེན་པོ་ཅིག་བསགས་འོང་དུས་སྐབས་དེ་བསགས་རེད་མ་གཏོགས་རྣག་ཁྲག་ལ་གོམས་ནས་སྔོན་མ་དེ་གི་སྡིག་པ་བསགས་གཅིག་པོ་མ་རེད། སྡིག་པ་སྟོབས་ཆེན་པོ་ཅིག་བསགས་བཞག་དུས་སྐབས་ལ། སྡིག་པའི་ལས་ཀྱི་འབྲས་བུ་དེ་ལ་ཁོ་རང་གིས་མཐོང་དེ་མཐོང་ཡ་ཡིན་ན་ཡང་སྡུག་པ་ཅིག་སྡུག་པ་གི་ནང་ནས་ཡང་བག་ཆགས་སད། བག་ཆགས་ག་རེ་ཟེར། སྡིག་པའི། ད་སྡིག་པ་སྟོབས་ཆེ་ཤོས་ཀྱི་དབང་གིས་སྡུག་པའི་ནང་ནས་བཅུག་པའི་ཁ་ཤས་སྡུག་ཤོས་སྡུག་ཤོས་ཁ་ཤས་རེ་སྡུག་པ་དེ་ལས་ཏོག་ཙམ་དྲག་དེ་མཐོང་ཡ་ཡིན་ན་རྣམ་སྨིན་སྣ་ཚོགས། སོ་སོ་གནས་ས་གི་ཁོར་ཡུག་ཡིན་ན་ཡང་། སྡིག་པའི་ལས་ཁོ་རང་གི་སྟོབས་ཀྱིས་ཁོར་ཡུག་ག་ས་ད། དཔེ་དེ་སྡུག་ཤོས་དེ་འདྲས། ཡང་སྡིག་པ་སྤྱི་ལས་དབང་གིས་སྡུག་ཤོས་ཀྱི་ནང་ནས་ཡང་ནང་ཚན་ལ་ཡང་ཏོག་ཙམ་ཅིག་རོ་ཡ་ལས་དེ་འདྲས་ཡོང་གི་རེད་བ། དེ་གས་དེ་ག་རེ་རེད་ཟེར་ན། སྔོན་མ་རྣམ་ཐར་མཐོང་མཁན་ཅིག་ཡིན་གཅིག་མིན་གཅིག་མ་འོངས་པ་རྣམ་ཐར་བག་ཆགས་སད་ན་སྔོན་མ་རྣམ་ཐར་རྐྱང་རྐྱང་ཅིག་བསམ་བློ་བཏང་དགོས་མ་རེད་བ། དེ་རྩ་བ་ཉིད་ནས་དགོས་མ་རེད། ཁོ་རང་སྡིག་པའི་བག་ཆགས་དེ་སད་འོང་དུས་སྐབས་ལ། ཨ་ནི་བེད་སྤྱོད་བཏང་ཡིན་མཐོང་ཟ་ཡ་མཐོང་ཡིན་ན་སྡུག་པ་ཅིག་ཁོར་ཡུག་ཡིན་ན་སྡུག་པ་ཅིག་ཨ་ནི་ག་རེ་ཟེར། གནས་སྟངས་ཡིན་ན་སྡུག་པ་ཅིག་ལུས་ཡིན་ན་སྡུག་པ་ཅིག་སྐྱེ་བ་ཡིན་ན་སྡུག་པ་ཅིག་བྱུང་ཡོང་གི་རེད། ད་སྡུག་པ་དེ་ལ་ལས་ཀྱི་རྣམ་པར་སྨིན་པ་བསམ་མི་ཁྱབ་སོང་བ་རེད་བ། དེ་སངས་རྒྱས་ཀྱིས་ཀྱང་ལས་ཀྱི་རྣམ་པར་སྨིན་པ་དེ་སངས་རྒྱས་བཅོམ་ལྡན་འདས་མ་གཏོགས་སུ་གཅིག་གིས་ཚད་པ་བྱེད་མི་དེ་འབྲས་བུ་རྣམ་པ་སྣ་ཚོགས་ཡོང་ཡ་ཡོད་རེད། ད་དེ་ནང་བཞིན་དགེ་བའི་ལས་ཀྱི་བག་ཆགས་འདྲ་པོ་ཅིག་སད་འོང་དུས་སྐབས་ལ་ཡང་ཁོ་བེད་སྤྱོད་བཏང་རྒྱུ་དེ་ཚོ་ཡག་ཤོས་དེ་ཚོ་ཡག་ག་དེ་ཚོ། ཟ་ཡག་ཡིན་ན་ཡག་ག་དེ་ཚོ། ཁོར་ཡུག་ཡིན་ན་ཡག་ག་དེ་ཚོ། ད་ཡག་ག་དེ་ལ་དེ་ནི་དཔེ་ལས་བསགས་སྟངས་རྣམ་པ་སྣ་ཚོགས་ཡོད་དུས་སྐབས་ལ་ལས་ཀྱི་རྣམ་པ་ལས་ཀྱི་རྣམ་འཕྲུལ་དང་མཐུན་པའི་ཐོག་ནས་འབྲས་བུ་བཟང་པོ་དེ་ལ་ཁོ་གོ་རིམ་དང་རྣམ་པ་སྣ་ཚོགས་བྲིས་ཀྱི་ཡོད་རེད། དེ་འདྲའི་བསམ་བློ་བཏང་དགོས་ན་མ་གཏོགས་གཅིག་གིས་སྔ་མ་གཅིག་བསམ་བློ་བཏང་བསམ་བློ་བཏང་ན་ཞིག་ད་ག་རང་རྗེས་མ་དེ་འགྱུར་དེ་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་ཙང་ནི་ད་ད་ལྟ་ང་ཚོ་ཚད་གཞི་ག་རེ་བཞག་པ་རེད་ཟེར་ན། ལས་ངན་ལས་སྟོབས་ལྡན་སྡིག་པའི་ལས་སྟོབས་ལྡན་གཅིག་གིས་ཨ་ནི་རྣག་ཁྲག་འཐུང་མཁན་དེ་ལ་དཔེ་བཞག་རེད་བ། མ་གཏོགས། ཡི་དྭགས་ཡིན་ན་ད་རྣག་ཁྲག་འཐུང་མཁན་གཅིག་ཡོད་ཡིན་ཙང་དེར་དཔེ་བཞག་རེད་མ་གཏོགས་གཅིག་གིས་ཨ་ནི་བཏུང་ཡ་དང་རྣག་ཁྲག་མ་ཡིན་པའི་གཞན་པ་སྡུག་པ་གཞན་པ་དེ་འདྲས་བཙོག་པ་གཞན་པ་དེ་འདྲས་ཡང་འཐུང་མཁན་ཡོད་རེད། འདྲ་མ་འདྲ་འཐུང་མཁན་ཡོད་དེ་ཚད་གང་ཡོད་མ་རེད་བ། ཡིན་གཅིག་མིན་གཅིག་ཡི་དྭགས་ཡིན་ན་རྣག་ཁྲག་འཐུང་དགོས་ཡ་གང་ཡོད་མ་རེད། རྣག་ཁྲག་དེ་འདྲས་ལས་ཀྱི་སྟོབས་ཀྱིས་རྣག་ཁྲག་བྲི་མཁན་གཅིག་ཡོད་དུས་ང་ཚོ་དེར་དཔེ་བཞག་རེད། མ་གཏོགས་རྣག་ཁྲག་མ་ཡིན་པའི་དེ་ལས་གཞན་པའི་གི་དེ་ནི་བཏུང་ཡ་བཙོག་པ་འདྲ་མ་འདྲ་དེ་འདྲས་བྲི་ཆོག་གི་རེད་བ། དེ་འདྲ་ཡིན་ཙང་ནི། ལས་དགེ་བ་ཟེར་མཁན་དེ་བསགས་ཚར་བའི་རྗེས་ལ་ཚད་གང་ཡོད་མ་རེད། ཁྱོད་རང་འདི་འཐུང་གི་རེད། འདི་འདྲ་ཞིག་འཐུང་གི་མ་རེད། ཚད་གང་ཡོད་མ་རེད། དགེ་བའི་ལས་སྟོབས་ལྡན་ཡིན་ན་ཁོ་རང་འཐུང་ཡ་ཡིན་ན་ཡང་ཚད་མེད་པ་ཡག་པོ། དེ་ལ་ཡང་ཡག་ལས་ལ་རང་གི་ཐག་སུ་ཡོད་རེད། ཚད་མཐོ་ལས་དམའ་ལས་དེ་འདྲ་ཡོད་རེད། བསྡད་ས་ཁོར་ཡུག་ལུས་གྱོན་ཆས་ཚང་མ་མ་འདྲ་བ་མ་འདྲ་བ། ཅེས་ལས་བསགས་སྟངས་མ་འདྲ་བ་མ་འདྲ་གི་དབང་གིས་ཨ་ནི་ཁོ་འབྲས་བུ་རྣམ་པ་སྣ་ཚོགས་ཡོང་ཆོག་གི་རེད། དེ་འདྲ་ཡིན་དུས་འབྲས་བུ་ཡོངས་སུ་རྫོགས་པ་ཡོད་ཚད་ཚང་མ་དེ་ལ་དེ་དང་འདྲ་བའི་ཆ་གཅིག་སྔོན་མ་འགྲོ་དགོས་ཡ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ཡ་ཡ་ད་དེ་འདྲ་རེད་ཅིག་ད་དེ་རིང་ཧའོ། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་ཞི། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། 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 འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དེ་སྲིད་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་ཀུན་ལ་མཆོག་ཏུ་བསྔགས། བདག་སོགས་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།